ད་དང་པོ་ཡོ་རོབ་བོད་ཀྱི་དམངས་ཁྲོད་ཁ་བརྡ་བརྗོད་པའི་ཨ་ནི་མཁས་དབང་ཆེན་པོ་སྐུ་ཞབས་དཀོན་མཆོག་རྒྱལ་མཚན་ལགས་ལ་ནི་ཐོག་མ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ལགས་སོ། འོ་དེ་ནས་གཉིས་པ་དེ་ལ་ག་རེ་ཡིན་ཟེར་ན། ཨ་ནི་དེང་སང་ཉེ་ཆར་ཨ་ནི་བླ་མ་ཚེ་བཀྲ་ཟེར་དེ་གིས་ཨ་ནི་ཅིག་ཁོ་གི་སྐད་ཆ་གང་བྱུང་མང་བྱུང་མང་པོ་ཞིག་བཤད་ཤག་དེ་བཤད་པ་དེ་ལ་བརྟེན་ནས་ཨ་ནི་རྒན་ཁྱེད་རང་གིས་ཨ་ནི་ལན་ཁ་ཤས་ཅིག་ད་སི་ཀའི་པི་ཐོག་ལ་ཨ་ནི་དེ་འདྲའི་ལན་ཕུལ་ཡོད་རེད། བཀའ་སློབ་གནང་ཡོད་རེད། དེ་བཀའ་སློབ་གནང་པ་དེ་ད་གསལ་པོ་ཞེ་དྲག་མེད་པ་ཅིག་དེ་ལ་ཨ་ནི་སྐད་ཆ་ཆ་ཚང་བ་ཅིག་དེ་འདྲ་མ་ཐེབས་པ་ཡིན་ཙང་། འོ་དེ་ནས་ད་ལྟ་བསྐྱར་དུ་ཨ་ནི་དགེ་བཤེས་ལགས་ལ་ནི་དེའི་ཐོག་ལ་ནི་འགྲེལ་བཤད་གསལ་པོ་ཞིག་གནང་རོགས་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཁོ་གི་དེའི་གཙོ་བོ་དེ་ག་རེ་ཟེར་ན། ད་དབུས་བླ་མའི་ཟུང་འཇུག་ཚོགས་པ་དེའི་ཐོག་ལ་ནི་ཁོ་རང་བཀའ་སློབ་མང་པོ་ཅིག་དེ་རང་དེ་འདྲའི་བཤད་ཤག་དེ་འདྲའི་བཤད་པ་དེ་ལ་བརྟེན་ནས་ད་རྒན་གྱིས་ཁྱེད་རང་གིས་དེའི་ཐོག་ལ་ནི་ལོ་རྒྱུས་དེ་ཚོ་ཚང་མ་རྒན་ཁྱེད་རང་བཤད་ཡིན་ཙང་། དེའི་ཐོག་ལ་ནི་འགྲེལ་བཤད་རྒྱས་ཞིབ་པ་ཞིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ཡིན། ལགས་སོ། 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 དེ་ནས་ད་ད་རེས་ཡོ་རོབ་བོད་ཀྱི་དམངས་ཁྲོད་ཁ་བརྡ་གིས་ང་ལ་ད་ཡང་བསྐྱར་སྐད་ཆ་བཤད་ཤོག་ཟེར་ནས་ཅེས་གསུངས་པ་མ་ཚད་པས་ནི་ད་རེས་ས་གནས་མང་པོ་གི་འཐུས་མི་འདུག་ལྷག་པར་དུ་ཁྱེད་ཚོ་ལོ་ཆུང་བ་མང་པོ་དེ་དོ་སྣང་བྱེད་ཀྱི་ཡོད་ཙང་། ཨ་ནི་སྤྱིར་བཏང་ངས་ཁ་སང་བཤད་ཚར་བ་རེད་དེ། ད་ཡིན་ན་ཡང་དེ་གསལ་པོ་མེད་པ་ཆགས་ཡིན་ས་རེད་བ། ཨ་ནི་གསལ་པོ་མེད་པ་ཡིན་ཙང་ཡང་བསྐྱར་བཤད་ཤོག་ཨ་ནི་དོན་ཚན་གཅིག་བྱས། དེ་དོན་ཚན་གཉིས་པ་དེ་ལ་ཡང་། ཨ་ནི་ཁྱེད་རང་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་གི་ལས་བྱེད་སྐབས་དེ་དུས་ཀྱི་དུས་ཚོད་དང་འབྲེལ་བ་ཡོད་པ་ཡིན་ཙང་། ད་ཁྱེད་རང་གཅིག་གསལ་བཤད་བྱས་ན་ཡག་པོ་འདུག་ཟེར་ཏེ། ཡིན་ཙང་ངས་ཁ་སང་སྔོན་ལ་ཞུས་ཡོད། དེ་ལ་བརྟེན་ནས་ཨ་ནི་ངས་བཅར་འདྲི་དང་ལེན་ཞུ་གི་ཡོད། ག་རེ་ཟེར་ན། ད་སྐབས་དེ་དུས་སྒང་ལ་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་གིས་ད་ལས་ཀ་བྱས་ནས་རང་སོ་སོ་གི་ད་ཚེ་རབས་སྔོན་མའི་གི་ལས་ཟེར་ན་མི་འདུག་དེ་ག་ནང་བཞིན་གྱི་ཅིག་ལས་དང་སྨོན་ལམ་གྱི་ཐོག་ནས་སོ་སོ་ལྷ་དང་བླ་མ་གི་ཨ་ནི་དོན་དུ་ཨ་ནི་1996ནས་གསུམ་པ་ཅིག་གི་2009གི་ལོ་མཇུག་དེ་ནས་2010གི་བར་དུ། འོ་ད་རང་ཉིད་སོ་སོ་གི་དངོས་གནས་ལྷག་བསམ་རྣམ་དག་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས། ཨ་ནི་ལྷ་བླ་མ་ཁོ་རང་སྙིང་ལ་བཅངས་ནས་སོ་སོ་གི་དེ་བྱས་པ་ཡིན། བྱས་ཙང་ད་ཁ་སང་བླ་མ་ཚེ་བཀྲ་ཁོ་རང་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་དབུས་ལྷ་མིའི་སྲུང་སྐྱོབ་ཚོགས་པ་གི་ཨ་ནི་ལས་བྱེད་ཨ་ནི་དཀོན་མཆོག་རྒྱལ་མཚན་དང་ཨ་ནི་དགེ་བཤེས་བྱང་སེམས་གཉིས་ཨ་ནི་བལ་ཡུལ་ལ་ཡ་ཨ་ནི་རྒྱ་མི་གི་ད་དཔོན་པོ་ཡིན་ན་ག་རེ་ཡིན་ན་ད་དེ་ཐུག་ག་སླེབས་སོང་། ཐུག་སོང་། ང་ཡོད། ད་གཞི་མེད་ཀྱི་དེ་ནས་བསྙོན་འཛུགས་དེ་ལ་བརྟེན་ནས་ངས་སྐད་ཆ་བཤད་དགོས་དེ་ཁ་སང་ཡིན། འོ་ད་ཡིན་ད་ཡིན། ངས་བཅར་འདྲི་དང་ལེན་ཞུ་ད་ཞུ། དེ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། སྐབས་དེའི་གི་ད་ལས་ཀ་བྱེད་མཁན་དེ་མ་སོང་ན་རྒྱུས་ཡོད་ཆེ་ཤོས་ང་རང་ཡིན་དུས་སྒང་ལ་ནི། འོ་ད་ཡིན་ད་ཡིན། དེ་ངའི་རོགས་པ་དགེ་བཤེས་བྱང་སེམས་ལགས་ནི་ཞུ་གི་ཡོད་མ་རེད། དགོངས་པ་རྫོགས་ཚར་རེད། དེ་ཡིན་དུས་ཨ་ནི་ངས་གི་ཀོ་དེ་རེད་བ། ལུས་ལ་ན་ཚ་མེད་ན་ཨ་ནི་གདོང་ལ་དྲེག་པ་འཁོར་དགོས་དོན་མེད་ཟེར་ལབ་པ་ནང་བཞིན་གྱི་ཨ་ནི་ངས་བཅར་འདྲི་དང་ལེན་ཞུ་ཡས་ལ་དེ་ལ་མེད་ཟེར་དགོས་ཡ་མི་འདུག་ཟེར་ནས་ད་བཅར་འདྲི་དང་ལེན་ཞུ་ཡས་དེ་དེ་ཡིན། དེ་ནི་བཅར་འདྲི་དང་ལེན་ཞུ་བ་ཙམ་དུ་མ་ཟད་པའི་ཨ་ནི་ངས་ནམ་ཞག་རྒྱུན་དུ་ནས་ག་རེ་ཟེར་གྱི་ཡོད་ཟེར་ན། ང་རང་ཚོ་གི་ད་ལྟ་ཆོས་དད་དམ་དྲག་གི་དཀའ་ངལ་འདི་ལ་ཡ། ལོ་ནས་ལོ་བསྟུད་ནས་དངོས་གནས་དྲང་གནས་ཀྱི་དཔེ་མཐའ་སྐྱེལ་གནང་བསྡད་མཁན་དེ་ད་རྒྱལ་བ་རིན་པོ་ཆེ་རང་རེད་མ་གཏོགས་ཅིག་གི་ད་གཞན་པ་སུ་གང་གིས་དེ་ལ་ག་གེ་ཅིག་ལག་པ་འཆང་ཐུབ་ཡས་ཡོད་མ་རེད། ད་ང་རང་ཚོ་གི་ལོ་རྒྱུས་ཀྱི་ཆ་ནས་ཡིན་ན་འཆང་ཐུབ་ཡས་ཡོད་མ་རེད། ད་ལྟའི་གནས་སྟངས་ཀྱི་ཆ་ནས་ཡིན་ན་འཆང་ཐུབ་ཡས་ཡོད་མ་རེད། འཆང་མཁན་ཡོད་མ་རེད་བསམ་གྱི་འདུག་ངའི་བསམ་པ་ལ། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ཞེ་དྲག་གི་ལྷིང་པོ་རེད། དེ་ང་ཚོའི་ཐོག་ལ་ཞེ་དྲག་གི་ལྷིང་པོ་རེད། ད་རྒྱལ་བ་རིན་པོ་ཆེ་རང་གིས་ད་ཅིག་མ་ཅིག་དཔེ་ཡང་རྡུང་རྡེག་འདྲ་ཞིག་རྡུང་ཡོང་དུས་ནི་གང་ག་ཟིང་ཙི་ཟིང་ཙི་རེ་བྱས་པ་མ་གཏོགས་ཅིག་གི་རྩ་བའི་ཆ་ནས་ཞེ་དྲག་གི་ལྷིང་པོ་རེད། རྒྱུ་མཚན་འདི་གི་ཆ་ནས་བྱས་པ་ཡིན་དུས་སྒང་ལ་ཨ་ནི་ཡང་ང་ཚོ་གི་མི་མང་གི་དེ་ནས་བསམ་ཚུལ་དེའི་ནང་ལོགས་ལ་ད་ད་རེས་ཚེ་བཀྲ་དེ་གི་འཁྱོག་བཤད་དང་ལོག་བཤད་དང་གཞི་མེད་དང་། འོ་ད་དེ་འདྲས་གི་ཅིག་གཞི་མེད་ཀྱི་དེ་སྐུར་འདེབས་འདྲ་བོ་ད་གཞི་མེད་ཀྱི་ད་ཅིག་ཕ་གིའི་སྐྱོན་འཛུགས་འདྲ་བོ་ཅིག་བསྙོན་འཛུགས་ཟེར་དུས་ད་མང་པོ་ཅིག་བྱས་བཞག་ཡོད་དུས་སྒང་ལ་དངོས་གནས་ག་འདྲས་ཡིན་ན་བསམ་ནས་མི་མང་པོ་ཅིག་གིས་དེ་འདྲས་དྲན་གྱི་ཡོད་རེད་པ་ད། དེ་ཁྱེད་རང་ཚོ་ལོ་ཆུང་བ་ཚོས་ད་ལྟ་དེ་འདྲས་ཀྱི་དངོས་གནས་བསམ་སྲིད་ཀྱི་འདུག་བ། བྱས་ཙང་ད་དེ་ག་འདྲས་ཅིག་ཡིན་ན་ད་དེ་ཁྱེད་རང་གསལ་བཤད་བྱེད་དགོས་འདུག་ཟེར་ནས་ལབ་པ་ནང་བཞིན་གྱི་ཚེ་བཀྲ་བླ་མ་དེ་ཨ་ནི་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ངོ་ཤེས་མཁན་དེ་ག་ཚོད་ཅིག་ཡོད་རེད་པ། བརྒྱ་ཆ་འདྲ་བོ་ཅིག་བཀོད་ཀྱི་ཡིན་ན་1%ཡོད་ཀྱི་མ་རེད། 1%ཨ་ཡོད་མ་ཡོད་རེད། ཁོ་དངོས་གནས་དྲང་གནས་ཀྱི་ངོ་ཤེས་མཁན་དེ། 1%དེ་ག་ཁོ་ཡིད་ཆེས་བྱེད་ཀྱི་མ་རེད། ད་གཞན་པ་ངོ་མ་ཤེས་མཁན་དེ་གས་ཨོ། ད་ཁོ་དངོས་གནས་དྲང་གནས་ཀྱི་ཅིག་མེད་འགྲོ་བསམ། ད་ཁོ་དཔང་པོ་རུ་ཐོན་ཡོང་དུས་སྒང་ལ། རེད་བ། ཁོ་དཔང་པོ་ཐོན་པ་ཙམ་དུ་མ་ཟད་པའི། ཨ་ནི་ང་ཨ་ནི་ལྷ་མི་སྲུང་སྐྱོབ་ཚོགས་པ་གི་ཚོགས་གཙོ་ཡིན་ཟེར་ནས་ཐོན་ཡོང་དུས་སྒང་ལ་ད་ཏན་ཏན་རེད་བསམ་ནས་དེ་འདྲ་ཡོང་གི་ཡོད་ཤག་དེ་ཡིན་དུས་སྒང་ལ་ད་ཁག་མི་འདུག་སྟེ། ད་རྒྱུས་ཡོད་མཁན་གྱི་ཐོག་ནས་གསལ་བཤད་མ་བྱས་རང་བྱས་རེད་ལ། འབྲེལ་ཡོད་ཀྱི་ཆ་ནས་ཡིན་ན་གསལ་བཤད་མ་ཞུ་རང་ཞུ་རེད། བྱས་ཙང་དེ་འདྲ་ཡིན་དུས་ངས་བཅར་འདྲི་དང་ལེན་ཞུ་དགོས་ཡ་གི་རྒྱུ་མཚན་དེ་འོ་ད་ད་ལྟ་ཞུས་པ་ནང་བཞིན་བྱས་ནས་འོ་ད་རྒྱུ་མཚན་གཉིས་ཀྱི་བཟོ་འདྲ་ཅིག་ཆགས་བསྡད་མཁན་བཟོ་འདྲ་ཅིག་ཡོད། ད་དེ་ལ་བརྟེན་ནས་ངས་བཅར་འདྲི་དང་ལེན་ཞུ་ཡ་དེ་དེ་ཡིན། འོ་དེ་ལྷན་རྒྱས་ཚོ་ལོ་གཞོན་པ་ཚོ་གི་ཡིན་གཅིག་མིན་གཅིག་གསལ་པོ་བྱས་ནས་མཁྱེན་དགོས་ཡ་དེ་ལ་ག་རེ་ཟེར་ན། ལྡི་ལི་དབུས་ལྷ་མི་སྲུང་སྐྱོབ་ཚོགས་པ་དེ་ཨ་ནི་རྒྱ་མི་དང་འབྲེལ་བ་མེད་པའི་རྒྱུ་མཚན་བཤད་ཡ་དེ་གི་ཆ་ནས་ངས་བཅར་འདྲི་དང་ལེན་ཞུ་གི་ཡོད། ཨ་ནི་ཁོ་རང་གིས་བཤད་ཡ་དེའི་ནང་ལོགས་དེ་ལ་ང་དང་དགེ་བཤེས་བྱང་སེ་ལགས་ཀྱི་མིང་དངོས་སུ་སྨོས་ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་ངས་འགྲེལ་བཤད་རྒྱག་དགོས་ཡ་དེ་བཅར་འདྲི་དང་ལེན་ཞུ་གི་ཡོད་ཟེར་ནས་དེ་གསལ་པོ་བྱས་ནས་ཐུགས་ལ་ངེས་པ་ཅིག་གནང་ཡ་དེ་དང་། ད་དེ་ནས་ད་ཁོས་གི་ག་རེ་བཤད་པ་རེད་ཟེར་ན། ཨ་ནི་འོ་དེ་ཟེར་བ་རེད། ད་ལྡི་ལི་ལྷ་མི་སྲུང་སྐྱོབ་ཚོགས་པ་དེ་ཨ་ནི་རྒྱ་ནག་དང་འབྲེལ་བ་ཡོད་རེད། རྒྱ་ནག་གི་དཔལ་འབྱོར་རྦད་དེ་ཕངས་པ་མེད་པ་ཞེ་པོ་ཅིག་ལེན་གི་ཡོད་རེད། ད་ཡིན་རྒྱུ་རྡོག་རྡོག་དེ་འདྲ་ཡིན་གྱི་རེད་བ། ད་ཡིན་ད་གང་ལྟར་ཁོས་ཚིག་དེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ན། དེ་འདྲ་ཡིན་དུས་སྒང་ལ་བལ་ཡུལ་ལ་ཡ་ཨ་ནི་ལྷ་ས་གི་གསང་བའི་ལས་ཁུངས་ཀྱི་དཔོན་པོ་གཅིག་དང་ཨ་ནི་དཀོན་མཆོག་རྒྱལ་མཚན་དང་དགེ་བཤེས་བྱང་སེ་གཉིས་ཐུག་ག་ཕྱིན་པ་རེད་ཟེར་ན་ད་ཐུག་པ་རེད། དེ་སྐད་བཤད་དགོས་རེད་བ། བྱས་ཙང་འདི་ངས་ཁུངས་སྐྱེལ་དག་པོ་བྱེད་དགོས་རེད་བ། རྒྱུ་མཚན་དེ་འདྲ་རེད། ད་དེ་འདྲ་ཡིན་དུས་སྒང་ལ་དེ་གི་ཁུངས་སྐྱེལ་དག་པོ་བྱས་པ་ལ་སྔོན་ལ་ཨ་ནི་ངེད་ཀྱི་ཚེ་ཁྲ་ལ་ལྟ་སྟངས་དེ་ག་འདྲས་ཅིག་ཡོད་རེད། དེ་ཅིག་ཧ་མ་གོ་ན། ཨོ། ད་དངོས་གནས་མེད་འགྲོ་བསམ་སྲིད་ཀྱི་རེད། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་དེའི་འགྲེལ་བཤད་དེ་ངས་སྔོན་ལ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། ཁོས་གི་ད་ད་ལྟ་ཁོས་གི་དགེ་བཤེས་བྱང་སེ་དང་ཨ་ནི་དཀོན་མཆོག་རྒྱལ་མཚན་གཉིས་དེ་བལ་ཡུལ་ལ་ཡ་དེ་ནི་ལྷ་ས་གི་གསང་བའི་ལས་ཁུངས་ཀྱི་དཔོན་པོ་ཐུག་པ་རེད་ཟེར་གི་སྐད་ཆ་དེ་ཁོས་གི་2002་ཀྱི་ལོ་གི་སྐད་ཆ་བཤད་གི་ཡོད་རེད། ཨོ། ཡིན་ན་ཡང་ངས་ཀྱི་ཁོ་ལ་ཆ་འཇོག་དང་ངས་ཁོ་ལ་ཡ་ལྟ་སྟངས་དེ་ག་འདྲས་ཡོད་མེད་དེ་1999་ནས་འགོ་བཙུགས་པ་རེད། བྱས་ཙང་དེ་ཡིན་དུས་99་ནས་2000། 2001། 2002། ད་དེ་ལོ་གསུམ་གྱི་ར་ཐུག་གི་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་སྒང་ད་2009་ནས་ག་རེ་ཟ་99་ནས་འགོ་ག་འདྲས་བཙུགས་པ་རེད་ཟེར་ན། ཨོ། ད་99་ནས་འགོ་བཙུགས་སྟངས་དེ་ཅིག་བཤད་པར་ཁོ་ལ་ངས་ཡིད་ཆེས་བྱེད་ཀྱི་མ་རེད་ལ། ཁོའི་གནས་སྟངས་དེ་ག་འདྲ་ངའི་ལྟ་སྟངས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ངས་ཁ་སང་ད་གསལ་པོ་བྱས་ནས་ཞུས་ཡོད་པ། དེའི་ནང་ལོགས་ལ་ཁོ་མགོ་བཞི་ཡོད་མཁན་གྱི་མི་ཅིག་རེད། དེ་འདྲའི་གི་མི་ཅིག་རེད། དེ་ངས་ཆ་ཚང་བྱས་ནས་རྒྱུས་ཡོད་རེད། ད་99་ནང་ལོགས་ལ་ཡ་ད་དང་པོ་ཚུགས་ཡོང་དུས་སྒང་ལ་ད་ང་ཚོ་དབྱར་ཁ་འདྲ་ཅིག་ཡིན། ད་མོན་གྷོ་འདི་ལ་ཆར་པ་བརྒྱབ་ད་ཆར་འགོ་ཚུགས་ཚར་ཤག་ཟེར་དུས་སྒང་ལ་ད་ཕལ་ཆེར་བཞི་པ་ལྔ་པ་ད་དེ་འདྲ་གང་ཅི་ད་དབྱར་ཁ་ཅིག་རེད། ཏོག་ཙམ་གནམ་གཤིས་བསིལ་པོ་ཆགས་འདུག་ཟེར་དུས་སྒང་ལ་ནི་ང་ཚོ་མར་འགྲོ་དགོས་ཡ་གི་མ་གིའི་ལས་ཀ་ཅིག་ཡོད་རེད། བྱས་ཙང་དེའི་ལས་ཀ་དོན་དག་ལ་མར་འགྲོ། དེ་དུས་སྒང་ལ་ཨ་ནི་སྦེ་ལ་ཀུ་པེ་ས་གནས་ནས་ཨ་ནི་ད་ལས་ཀ་བྱེད་མཁན་གཉིས་ཙམ་ཅིག་ཤོག་ཟེར་ལབ་དུས་སྒང་ལ་སྐབས་དེ་དུས་སྒང་ལ་ཁོ་སླེབས་བསྡད་ཤག་ཁོ་སླེབས་ནས་སྦེང་ལོར་ལ་སླེབས་སོང་། ད་སྦེང་ལོར་ལ་ང་ཚོ་དེ་དུས་སྒང་ལ་དང་པོ་ཐུག་པ་རེད། ད་99་ནང་ལ་99་གི་ད་ངས་ཟླ་བ་དེ་ཏག་ཏག་དྲན་གི་མི་འདུག་སྟེ། ད་གང་ལྟར་ད་ཟླ་བ་ལྔ་པ་དྲུག་པ་ད་དེ་འདྲ་ཞིག་མེད་འགྲོ། གང་ལྟར་མོན་གྷོ་འདི་ལ་ཆར་པ་བརྒྱབ་ཚར་ཤག་གནམ་གཤིས་ཏོག་ཙམ་བསིལ་རུ་འགྲོ་ཤག་ཟེར་དུས་ཚོད་ཅིག་ལ་ཡིན། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ལྔ་པ་དྲུག་པ་ཡས་མས་ཅིག་ལ་ཡིན་གྱི་རེད། ད་ང་ཚོ་འགྲོ་དུས་དེ་ནས་ཁོ་རང་གི་རོགས་པ་གཅིག་དང་ཁོ་རང་གཉིས་སྦེང་ལོར་ལ་སླེབས་སོང་། སྐབས་དེ་དུས་སྒང་ལ་ཨ་ནི་ཁོ་རང་གིས་ང་ལ་ག་རེ་ཟེར་གྱི་འདུག་ཟེར་ན། ཨོ། དེ་ནས་ད་ཁོ་རང་ལ་ད་ཡིད་ཆེས་སླེབས་ཡ་དང་ད་ཁོ་རང་གི་ཅིག་ག་རེ་ཡིན་ན་ང་ཚོ་དེའི་ནང་ལོགས་ལ་བས་ལྡི་ལི་གི་ཚོགས་པའི་ནང་ལོགས་ལ་ཡ་ཅིག་ག་རེ་ཡིན་ན་ཡང་རྐུབ་བཀྱག་རེ་ཟིན་དགོས་བསམ་གྱི་ཡོད་ན་ད་ག་རེ་ཅིག་ནུས་པ་རེ་ཅིག་སྟོན་ཡ་ཅིག་དང་ཡིད་ཆེས་རེ་ཅིག་སླེབས་རོགས་བྱས་ན་བསམ་གྱི་ཡོད་མེད་འགྲོ། ང་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་འབྲེལ་བ་ཡོད་ད་ཟེར་བྱས་ནས། འོ་དེ་སྐད་ཆ་བཤད་ཀྱི་འདུག་ཡ་བསམ་བསམ་བྱུང་། ད་ངས་དེ་དུས་སྒང་ལ་སེམས་ཀྱི་ནང་ལོགས་ལ་ཨོ་བསམ་བློ་དེ་ད་ག་རེ་འཁོར་རེད་ཟེར་ན། ཁོ་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་ཞེ་པོ་ཅིག་ཡོད་ཟེར་གྱི་འདུག་ད་ཡོད་ཡོད་རེད། ད་ཁོ་རང་མང་པོ་ཅིག་བཤད་ཡ་ཞིག་འདུག་མ་ཚད་པའི་ཨ་ནི་ཁོས་གི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ངས་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་ཞལ་པར་ཕུལ་བ། ཐད་ཀར་ཞལ་པར་ད་ལྟ་རང་ངས་ལེན་པ་ཡིན་ན་ཡང་ཞལ་པར་བཀྱག་གི་རེད། ཁོ་རང་གིས་འདི་ཟེར་གྱི་འདུག་ང་འདི་ཟེར་དུས་སྒང་ལ་དེ་ང་ཚོ་ཞལ་པར་ཐད་ཀར་ཕུལ་ནས་ང་ཚོ་ལ་ནི་བཤད་ཡ་ག་གེ་མེད། ད་དེ་དགོས་མ་རེད། ཨ་དེ་ལ་ད་དེ་འདྲ་ཡིན་ན་བདེ་སྲུང་དྲུང་ཆེ་དངོས་གྲུབ་དེ་སྦེང་ལོར་ལ་ཐུག་ག་ཤོག་ཟེར་ན་སྦེང་ལོར་ལ་ཡོང་གི་རེད། ལྡི་ལི་ལ་ཐུག་ག་ཤོག་ཟེར་ན་ལྡི་ལི་ལ་ཡོང་གི་རེད། ད་དེ་དུས་དྲུང་ཆེ་དེ་ད་བདེ་སྲུང་དངོས་གྲུབ་ད་ལྟ་དེ་དྲུང་ཆུང་དངོས་གྲུབ་ཟེར་མཁན་དེ་རིང་ཁ་སང་བདེ་སྲུང་བཀའ་བློན་ཅིག་འདུག་བ། དེ་ཡིན་པ་འདྲ་འདུག་བ། བྱས་ཙང་དེ་ཡིན་དུས་སྒང་ལ་ཨ་ནི་ཐུག་ག་ཡོང་གི་རེད་ཟེར། ཐུག་ག་ཡོང་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་ངའི་གི་བོད་ཀྱི་ནང་ལོགས་ལ་ས་ཆ་ཁག་དྲུག་གི་ནང་ལོགས་ལ་གསང་ཉུལ་བ་ཟེར་བ་རེད་པ། ད་གསང་བའི་གི་ལས་ཀ་བྱེད་མཁན། ད་རྡ་རམ་ས་ལ་གི་ལས་ཀ་བྱེད་མཁན་དེ་འདྲས་ཀྱི་ས་ཆ་ཁག་དྲུག་ནང་ལ་མི་ཡོད་རེད། དེ་གས་དེ་ལ་ཡ་པེ་ཤག་སྐྱེལ་ག་འགྲོ་མཁན་དེ་ང་རེད། དེ་ཡིན་ཙང་ཁོས་ང་ཤོག་ངས་ཤོག་ཟེར་ལབ་པ་ཡིན་ན་ག་པར་ཤོག་ཟེར་ན་མ་ཡོང་རང་ཡོང་རེད། ད་ཁོས་གནས་ཚུལ་དང་པོ་དེ་དེ་བཤད། ལགས་སོ། དེ་མ་ཡོང་རང་ཡོང་རེད། ད་ཡིན་ན་ངས་བདེ་སྲུང་དངོས་གྲུབ་ལ་ཊེ་ལི་ཕོན་བཏང་དུས་སྒང་ལ་ག་འདྲ་ཟེར་ལབ་དགོས་རེད་ཟེར་དུས་སྒང་ལ་ང་ཨེ་ཡིན། ཁ་པར་ནང་ལོགས་ལ་ང་ཨེ་ཡིན་ཟེར་ནས་ལབ་དགོས་རེད། ད་ཨེ་བི་སི་ཌི་ཟེར་གྱི་ཨེ་ཅིག་ཡོད་རེད་བ། ང་ཨེ་ཡིན་ཟེར་ལབ་པ་ཡིན་ན་ལམ་སང་ཧ་གོ་གི་རེད། དེ་ཡིན་ན་ཁོ་རང་མ་ཡོང་རང་ཡོང་རེད། ཁོས་ང་ལ་དེ་འདྲའི་ལབ་དགོས་རེད། ད་ང་ཙམ་ཚད་གི་མ་རེད། ད་དེ་གཡས་གཡོན་གང་ག་ལ་ལབ་བསྡད་ཡོད་རེད། བྱས་ཙང་། ད་སྐབས་དེ་དུས་སྒང་ལ་བདེ་སྲུང་དྲུང་ཆེ་གི་གནས་ཚུལ་དེ་ད་ག་རེ་ཡིན་རུང་མེད་རུང་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་འབྲེལ་བ་ཡོད། ད་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་ཞུ་ཐུབ་མཁན་ཡིན་ན་ཨ་ནི་ད་སྐབས་དེ་དུས་སྒང་ལ་ང་ཚོ་གི་དཔེ་ནས་ཡ་གི་ལྷག་པར་དུ་ཡང་ཨ་ནི་སྤོམ་པ་ར་ཁམས་ཚན་རེད། མདོ་ཁམས་ཁམས་ཚན་རེད། ང་ཚོ་ལྷ་སྡེ་ལྔའི་གི་ཅིག་རྒན་པའི་ནང་ལོགས་རེད། ཕལ་ཆེ་བ་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་དང་ཆོས་སྐྱོང་གཉིས་དེ་ང་ཚོ་གི་མིག་གཡས་གཡོན་ཡིན། ད་དེ་ག་ནང་བཞིན་གྱི་ཕ་མ་གཉིས་ནང་བཞིན་ཡིན། ཨ་ནི་སྤུ་གུ་ལ་ཡ་ཁྱོད་རང་ཨ་མ་གདམ་གི་པ་ཕ་གདམ་གི་ཟེར་ན་ད་ང་གཉིས་ཆ་གདམ་གི་ཡིན་ཟེར་གི་དེ་ང་ཚོ་སྐད་ཆ་དེ་བཤད་བསྡད་པའི་གི་དུས་ཚོད་ལ་ཁོས་གོ་སྐབས་དེ་ཟིན་བྱས་ནས་ཨ་ནི་ག་རེ་བྱས་པ་རེད་ཟེར་དུས། ཨ་ནི་ཁོས་གི་དེ་ནང་ལ་ད་ས་གནས་ཀྱི་ལས་བྱེད་ནང་ལ་འཚང་བྱས་ནས་ཨ་ནི་མི་ཚོ་གིས་ཨོ་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་འབྲེལ་བ་བྱེད་ཐུབ་མཁན་ཅིག་ཡིན་ན་ང་ཚོའི་གནས་ཚུལ་གསལ་པོ་ཞུ་ཐུབ་ཡས་ཀྱི་རེ་བ་ཡོད་རེད་བསམ་ནས་ད་ངས་ཁོ་ལས་བྱེད་དེ་ནང་ལ་བཅུག་ཡས་ཀྱི་ཐབས་ཤེས་བྱེད་ཡས་དང་། ད་ག་ནང་བཞིན་གྱི་དེ་ནས་ཕར་ཆོས་སྐྱོང་ལ་ཕུལ་ཡས་ཀྱི་ཐབས་ཤེས་དང་ད་དེ་ཚོ་གང་ག་བྱས། ཆོས་སྐྱོང་གིས་ད་དགོངས་པ་ཆེན་པོ་ཅིག་བཞེས་ནས་གནས་ཚུལ་ཆེན་པོ་ཅིག་ད་ཆོས་སྐྱོང་གནས་ཚུལ་དེ་ད་ང་ཚོ་དེ་བསམ་ཡུལ་ལས་འདས་པ་རེད་བ། ཕྱིན་སྔ་ཕྱི་བར་གསུམ་ཡོང་རྐྱེན་ཚང་མ་ལོག་གི་མཁྱེན་ནས་གནང་ཡས་ཅིག་རེད། ང་རང་ཚོ་གི་ད་ཁ་ཐུག་གི་མ་གཏོགས་ཤེས་ཀྱི་མ་རེད་དེ། དེ་འདྲས་ལ་ཅིག་དཔེ་ད་གང་ལྟར་ལ་ཅིག་གནས་ཚུལ་དཔེ་ཆོས་སྐྱོང་གི་ཆ་ནས་བྱས་པ་ཡིན་ན། པའི་ཚད་ལས་བརྒལ་བའི་གསང་བ་བསམ་གྱིས་མི་ཁྱབ་པ་ཅིག་ཏན་ཏན་ཡོད་ཀྱི་རེད། ང་རང་ཚོ་གི་མ་གིའི་བཞུགས་མཁན་གྱི་རྒན་པ་ཚོ་གི་བསམ་བློའི་ནང་ལ་བྱས་ན་ད་ཁོ་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་བྱེད་ཐུབ་མཁན་ཅིག་ཡིན་ན་ད་ང་ཚོའི་གནས་ཚུལ་དེ་འདི་རྒྱལ་བ་རིན་པོ་ཆེ་ཡོད་ས་རེད་ཡ་མ་སླེབས་པ་བྱས་བསྡད་དེ་ཡོད་རེད། དེ་ཡིན་ན་ཕན་ཐོགས་ཡོད་ས་རེད་བསམ་ནས་དེ་མེད་འགྲོ་བསམ་པའི་ད་ངས་དེ་དོགས་པ་རེད། ལགས་སོ། ཁོ་དགེ་ལེགས་ཕུག་པའི་ས་གནས་ཀྱི་སྐུ་མགྲོན། འོ་དེ་ས་གནས་ནང་ལ་ཁོ་ཅིག་ལས་བྱེད་ཅིག་ད་བསྐོས་སོང་ཟེར་གྱི་ཡོད་རེད་བ་ད། ལགས་སོ་ལགས་སོ། ཅིག་ད་ལས་བྱེད་ཐད་ཀར་ཅིག་ཕལ་ཆེར་ཅིག་བྱས་ཡོད་ཀྱི་རེད། ཕལ་ཆེར་བྱས་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་དེ་བསྐོས་ཡོད་ཀྱི་རེད། བྱས་ཙང་བསྐོས་ཡས་དེ་ཁོའི་གི་རྒྱུ་མཚན་དེ་ལ་བརྟེན་ནས་བསྐོས་བཞག་པའི་བཟོ་འདྲ་ཅིག་འདུག་ལགས་སོ། ཁོས་ད་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་ཡོད་ས་ད་མི་གང་ལབ་དགོས་རེད་བ། ང་ལ་དེ་ག་རང་ལབ་པ་རེད་བ། ད་རྒྱལ་བ་རིན་པོ་ཆེ་ལ་ངས་ཐད་ཀར་འབྲེལ་བ་བྱེད་ཐུབ་ཀྱི་ཡོད། འོ་དེ་ཟེར་དུས་སྒང་ལ་རྒྱུ་མཚན་དེ་འདྲ་ལ་བརྟེན་དེ་འདྲ་ཡོད་རོགས་བྱས་ན་ཨ་ནི་ང་ཚོ་རྒན་པ་ཚོ་གང་ག་གིས་འོ་ད་ཡིན་ད་ཡིན་རྒྱལ་བ་རིན་པོ་ཆེ་ལ་དེ་དུས་ང་ཚོ་ཡར་ཞུ་ས་རག་གི་ཡོད་མ་རེད། ང་ཚོ་ག་ཚད་ཅིག་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་སླེབས་ཀྱི་ཨ་ཡོད་ན་སྙན་ལ་འཁྱོལ་གྱི་ཨ་ཡོད་ན་བསམ་པ་དེ་འདྲ་བསྡད་བསྡད་པའི་ཁ་ཐུག་དེ་ལ་ད་བླ་རྒན་ཚོ་གིས་འོ་དེ་འདྲ་ཅིག་ཡོད་ན་ད་ཡག་པོ་རེད་བསམ་ད་ཏན་ཏན་དགོངས་ཀྱི་རེད་བ། བྱས་ཙང་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཁོ་ས་གནས་ལས་ཀ་ནང་བཅུག་མེད་འགྲོ། ད་ཕལ་ཆེར་དེ་ད་གང་ལྟར་ཁོ་དེ་སླེབས་ནས་ང་ལ་སྐད་ཆ་དེ་བཤད་ནས་ཁོ་ད་རྡ་རམ་ས་ལ་ལ་ཡར་མར་འགྲིག་ཆགས་རོགས་བྱས་པ་ཡིན་ན་རེད། ད་རྡ་རམ་ས་ལ་ལས་ཀ་ག་འདྲ་བྱས་ཞེ་པོ་བྱེད་ཐུབ་ཀྱི་ཡོད་མདོག་མདོག་བྱས་ནས་ད་ཁོ་རང་གིས་དེ་བཤད་པ་རེད། དེ་བཤད། གནས་ཚུལ་དེ་གཅིག་རེད། ད་ཁོའི་འགོ་དང་པོ་དེ་ད་རྡ་རམ་ས་ལ་ལ་ཡར་པའི་ཁྱེད་རང་ཚོ་འབྲེལ་བ་བྱས་ད་གཅིག་ཡོད་ན་དེ་གང་ག་ངས་བྱེད་ཐུབ་ཀྱི་ཡོད་མདོག་མདོག་ཁོའི་རྣམ་འགྱུར་བསྟན་གྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ལ་ཞུས་ན་ངས་ཞུ་ཐུབ་ཀྱི་ཡོད། བདེ་སྲུང་ལས་ཁུངས་འབྲེལ་བ་བྱས་པ་ཡིན་ན་དེ་རེད། ད་དེ་ཞུ་ཐུབ་ཀྱི་ཡོད། ད་སྐབས་དེ་དུས་སྒང་ལ་ག་རེ་རེད་ཟེར་ན་གཙོ་བོ་དེ་སྐུ་སྒེར་ཡིག་ཚང་རེད། ད་རྒྱལ་བ་རིན་པོ་ཆེ་རེད། ག་རེ་ཡིན་ནའི་ཐག་གཅོད་མཁན་དེ་རེད། ཕལ་ཆེར་དུས་ད་ལྟ་བར་དུ་དེ་འདྲ་འདྲ་བོ་ཅིག་རེད། དེ་ནས་གསང་བ་དང་ཅིག་གནད་འགག་ཆེ་བ་དེ་ཐག་གཅོད་ས་དེ་ད་ནང་སྲིད་དང་བདེ་སྲུང་གཉིས་རེད། དེ་ཡིན་དུས་གང་དེའི་ནང་ནས་ད་ད་ལྟ་དེ་ང་རང་ཚོ་བོད་པའི་ནང་གི་རྙོག་དྲ་ཅིག་ཆགས་པ་ཡིན་ཙང་བདེ་སྲུང་དང་འབྲེལ་བ་ཆགས་པ་ཡིན་ཙང་ད་ཁོས་དེ་གཉིས་གཉིས་དེ་འབྲེལ་ཡོད་ཀྱི་གནས་ཚུལ་རེད་ཤག་བསམ་ནས་ཕལ་ཆེར་དེའི་གི་ཆ་ནས་ཁོས་དེ་གཉིས་ཡོད་མདོག་མདོག་བྱས་ནས་ད་ངོམ་སོ་བརྒྱབ་པ་ཡིན་གྱི་རེད། གང་ལྟར་སྐད་ཆ་དེ་ཅིག་བཤད་པ་རེད། ད་དེ་ནས་བྱས་ནས་ཨ་ནི་ད་ཁོས་འདི་ཨ་ནི་ང་ཚོ་མོན་གྷོ་འགྲིག་གི་གནས་ཚུལ་དེ་གང་ག་ཚར། ཨ་ནི་དེ་བྱས་པའི་མཇུག་ལ་ཨ་ནི་ཁོས་ཉི་མ་གཅིག་ང་ལ་ཡར་ཁ་པར་བཏང་ནས་ཨ་ནི་ཁོ་ལྡི་ལི་ལ་ཐུག་ག་ཡོང་གི་ཡིན་ཟེར་ནས་ཟེར་གི་འདུག་ད་ལྡི་ལི་ལ་ཐུག་ག་ཡོང་གི་ཡིན་ཟེར་དུས་སྒང་ལ་ད་སྐབས་དེ་དུས་སྒང་ལ་རེད་ཟེར་ཡ་ཡོད་མ་རེད་ག་ཕལ་ཆེར་ངའི་གི་བསམ་པ་ལ་བྱས་ན་ཁོ་ལྡི་ལི་ཚོགས་པ་ནང་ལོགས་ལ་ཕལ་ཆེར་གོམ་པ་བརྒྱབ་མྱོང་ཡོད་མ་རེད་བསམ་ངས་དྲན་གི་འདུག་ད་ངས་ཡིན་ན་ཐག་གཅོད་ནས་ཁོ་དེ་ན་སླེབས་མྱོང་ཡོད་མ་རེད་ཟེར་ལབ་ཐུབ་ཀྱི་མི་འདུག་དེ་གང་ལྟར་ལྡི་ལི་ཚོགས་པའི་ནང་གི་ང་ཚོ་གི་ཚོགས་གཙོ་རེད་དྲུང་ཆེ་རེད་ལས་བྱེད་མང་པོ་ཡོད་རེད། ཚང་མ་གི་ཡིད་ཆེས་བྱེད་མཁན་རྩ་བ་ནས་ཡོད་མ་རེད་དེ་དུས། ད་དེ་འདྲ་ཡིན་ཚར་དུས་སྒང་ལ་ལྡི་ལི་ཚོགས་པ་ནང་ལ་ཁོ་རྩ་བ་ཉིད་ནས་འགྲོ་ས་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁོས་གི་ ཨ་ནི་ང་སྒེར་ལ་ཁ་པར་བཏང་ལྡི་ལི་ལ་ཐུག་ག་ཡོང་གི་ཡིན་ཟེར། ཨ་ནི་ལྡི་ལི་ཐུག་ག་ཡོང་གི་ཡིན་ཟེར་དུས་ག་ལ་ང་ལ་ལྡི་ལི་ཐུག་ནས་བྱས་ཡོད་མ་རེད། ང་སྒེར་ལ་ཐུག་ནས་ང་གཉིས་ལས་ཀ་ག་གེ་བྱས་ཡོད་མ་རེད། ཚོགས་པའི་ནང་ལ་ནི་ཁོ་ལ་ཆ་བཞག་མཁན་ཡོད་མ་རེད། དེ་ཡིན་དུས་གང་ལ་དེ་ནི་ངས་ཀྱི་ཁྱོད་རང་ལྡི་ལི་ལ་ཡོང་ནས་ཕན་ཐོགས་ཡོད་མ་རེད། ད་ཁྱོད་རང་ས་གནས་ཀྱི་ལས་ཀ་བྱས་པ་ཡིན་ཙང་དེ་བྱས་ན་མ་གི་བྱས་ནས་བསྡད་ན་མ་གཏོགས་ཅིག་གི་ལྡི་ལི་ཡོང་ནས་ལས་ཀ་བྱེད་ས་ག་ཡོད་མ་རེད། ད་ངས་ཁོ་རང་ལབ་པ་ཡིན། དེ་ཁོ་རང་ལ་ལབ་དུས་ད་ཁོ་རང་གིས་ག་རེ་ཟེར་ན་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན། དེ་རིང་དགོང་དག་ཨ་ནི་ཁྱེད་རང་ཡིན་གཅིག་མིན་གཅིག་གི་དེ་ནི་ཊེ་ལི་ཕོན་ཅིག་ཉེ་ས་ལ་ཕྱི་ལོགས་ཅིག་ལ་ཡོང་རོགས་གྱིས། དེ་ནི་ཁོ་ཕྱི་ལོགས་ཅིག་ལ་མི་གི་མེ་སོ་ས་ག་བ་ས་ཅི་ཅི་ཅིག་ནས་ཊེ་ལི་ཕོན་བཏང་ཡོང་གི་ཡིན་ས། ཡ་ཡ་ཟེར། ངས་ད་ཁོ་ག་རེ་འདྲ་ཅིག་ལབ་ཡ་ཡོད་ན་བསམ་སོང་། འོ་ད་དེ་དུས་གང་ལ་ཁོས་ང་ལ་ཡ་ཊེ་ལི་ཕོན་བཏང་ནས་ད་དེ་99་གི་ལོ་མཇུག་ནང་ལ་རེད། ད་ཕལ་ཆེར་2000་འདྲ་སླེབས་ཀྱི་ཡོད་མེད་འགྲོ། གང་ལྟར་ད་དེ་འདྲ་ཞིག་ནས་ད་དུས་ཚོད་དེ་ངས་གསལ་པོ་ད་དྲན་གྱི་མི་འདུག་ནས་གང་ཅི་དེའི་མཇུག་ལ་རེད། ཁོས་གིས་ད་ང་ཚོ་གི་ཚོགས་པ་དེ་ཀྲུང་དབྱང་གཞུང་དང་འབྲེལ་བ་བྱེད་དགོས་རེད། ཁོས་གིས་ཀྲུང་དབྱང་གཞུང་དང་འབྲེལ་བ་བྱེད་དགོས་རེད། བྱེད་ས་དེ་ག་བ་ཡོད་རེད་ཟེར་ན་ཡིན་གཅིག་མིན་གཅིག་གི་ད་དཔེ་མཐོ་ས་ལ་བྱེད་དགོས་རེད། དེ་ག་ཚོད་དམའ་པོ་དེ་འདྲ་ལ་ཐེབས་ཆག་དེ་འདྲ་ལ་བྱས་རྩ་ནས་ཡོད་མ་རེད། ད་ཁོས་དེ་ཟེར་གོ། ག་བ་བྱེད་དགོས་རེད་ཟེར་དུས་གང་ལ་ཅང་ཙེ་མིན་གྱི་སྤུན་ཀྱག་བྱེད་ཡ་རེད། འོ་དེ་ངས་ངོ་ཤེས་པ་ཡིན། དེ་ལ་བྱེད་དགོས་རེད། ད་ལྷག་པར་དུ་ཡང་ག་རེ་ཟེར་གྱི་འདུག་ཟེར་ན། ཨ་ནི་དེ་འདྲའི་གི་མི་མཐོན་པོ་འདི་གིས་ག་རེ་ཟེར་གྱི་འདུག་ཟེར་ན། ཡིན་གཅིག་མིན་གཅིག་དཀོན་མཆོག་རྒྱལ་མཚན་ཁྱེད་རང་དང་འབྲེལ་བ་བྱེད་དགོས་ཡོད་ཟེར་ནས་ལབ་གི་འདུག་ཁྱེད་རང་འབྲེལ་བ་བྱས་པ་ཡིན་ན་ཧོང་ཀོང་ལ་ཐུག་ནས་འབྲེལ་བ་བྱས་ན་འགྲིག་གི་རེད། ཁྲིན་ཏུའུ་ལ་ཐུག་ནས་འབྲེལ་བ་བྱས་ན་འགྲིག་གི་རེད། པེ་ཅིང་ལ་ཐུག་ནས་འབྲེལ་བ་བྱས་ན་འགྲིག་གི་རེད། འོ་ད་དེ་ཁོས་ང་ལབ་པ་རེད། ད་ཁོས་དེ་ལབ། ད་ཁོས་མི་གཡོ་སྒྱུ་ཚ་པོ་སོང་ཙང་ད་ཁོས་གི་དེ་ཚོ་གང་ག་ལོ་གཅིག་བྱས་ན་ཁོ་རང་གི་ཁ་པར་ཉར་ཀྱོག་དེ་ཚོ་གང་ག་ཁོ་རང་རེ་ཀོཌ་བྱས་ཡོད་ཀྱི་རེད། ད་བྱས་ཡོད་པ་ཡིན་ན་ཁོ་དེ་དུས་གང་ལ་ད་ཧ་གོ་གི་རེད་བ། བྱས་ཙང་དེ་ཧ་གོ་གི་རེད། ད་ངས་ཁོ་ལ་ལན་ག་རེ་བརྒྱབ་ཡོད་རེད་ཟེར་ན། ང་ཚོ་ཤུགས་ལྡན་ཚོགས་པ་ལ་ཁྱེད་རང་སྐད་ཆ་དེ་བཤད་མ་ཡོང་ཨ། ད་དོན་དག་རྡོག་རྡོག་དེ་ངས་དེ་ལབ་ཡོད་རེད། ད་རྩ་དེ་མི་དེ་ག་རེ་ག་རེ་ལབ་ཡོད་ན་མེད་ན་ཧ་གོ་གི་མ་རེད། ད་གལ་སྲིད་ཁོ་རང་རེ་ཀོཌ་བྱས་ནས་ད་ཉར་ཡ་འདྲ་འདྲ་ཡོད་པ་ཡིན་ན་ད་དེ་དུས་ཧ་གོ་རེད་བ། ད་ངས་ད་གིན་ནས་བཤད་པ་རེད། ལུས་ལ་ན་ཚ་མེད་ན་གདོང་ལ་དྲེག་པ་འཁོར་དགོས་དོན་མེད་ཟེར། ངས་ཅིག་སྐད་ཆ་དེ་སོ་སོ་འགན་འཁྱེར་ནས་བཤད་དགོས་ཡ་ཅིག་རེད་བ་ད། འོ་ད་ངས་བྱས་ཙང་ད་དེ་ཁོ་རང་ལ་ལབ་ཡོད་རེད། བྱས་ཙང་ད་དེ་ཡིན་དུས་གང་ལ་དེ་ཁོ་འབྲེལ་བ་བྱེད་ས་དེ་རག་གི་ཡོད་མ་རེད། འབྲེལ་བ་བྱེད་ས་མ་རག་པ་ཡིན་ཙང་ད། འོ། ད་2001་གི་ལོ་ལ་ཨ་ནི། ད་2010་གི་ད་ལོ་མཇུག་ག་ས། 2000་གི་ལོ་མཇུག་སྤྱི་ཟླ་10་པའི་ནང་ལོགས་ལ་ང་ཚོ་བལ་ཡུལ་གྱི་མན་ཇུ་ཤྲི་གི་ཆོས་ག་ས། བལ་ཡུལ་འཕེལ་རྒྱས་གླིང་ནས་བལ་ཡུལ་འཕེལ་རྒྱས་གླིང་ཕར་ཕྱོགས་དེ་མགྲོན་ཁང་ད་ཁང་པ་ཅིག་བརྒྱབ་ཡོད་རེད། མེ་ལ་རུས་པའི་མགྲོན་ཁང་ཟེར་མཁན་ཅིག་དེ་ང་ཚོ་ཤུགས་ལྡན་ཚོགས་པ་གིས་ལེན་བྱས་ནས། ད་ཤུགས་ལྡན་ཚོགས་པ་གིས་ལེན། དེ་ང་ཚོ་ཚུར་བོགས་མ་ལེན་རྒྱུ་བྱས། ལོ་གཅིག་ལ་ག་ཚད་ཡིན་ན་ད་བལ་སྒོར་འབུམ་ལྔ་ཡིན་ན་གཅིག་འབུམ་བཞི་ཡིན་ན་ལྔ་ཡིན་ན་གཅིག་སྤྲད་རྒྱུ་བྱས་བྱས་ང་ཚོ་ཚུར་ལེན་བྱས་ནས། ད་དེ་ང་རང་ཚོ་གི་མགྲོན་ཁང་ཅིག་ཟིན་ཐུབ་ན་བལ་ཡུལ་ལ་ཡ་གཅིག་ཊུ་རི་སི་ཊི་དེ་འདྲའི་སྣེ་ལེན་བྱེད་ས་ཅིག་ད་ཡོང་སྒོ་ཡོང་ས་རེ་ཅིག་བཟོ་ཐུབ་ན་བསམ་ནས། འཕེལ་རྒྱས་གླིང་ཚ་ད་ཁང་པ་ད་ཆེན་པོ་ཞེ་དྲག་རེད། ཁང་པ་མང་པོ་ཞེ་དྲག་རེད། ཡིན་ནའི་ཁོ་རང་ཚོ་གི་ད་ཡར་མར་བཀའ་མོལ་གནང་བྱས་ནས་དེ་གང་ལྟར་གོང་ཆུང་ཆུང་ཅིག་བཏང་བྱས་ནས་ང་ཚོ་འདུག་སེ་ལེན་རྒྱུ་བྱས། ད་དེའི་སྐབས་དེ་ལ་ཡ་ཨ་ནི་དགེ་བཤེས་བྱང་སེམས་ལགས་ང་གཉིས་དེའི་གི་ལས་འགན་གི་ལས་ཀ་ཅིག་གི་དོན་དག་ལ་ཡར་འགྲོ་རྒྱུ་བྱས་ནས་བལ་ཡུལ་ལ་ཡར་ཕྱིན་པ་རེད། འོ་ད་བལ་ཡུལ་ལ་ཡར་ཕྱིན་པའི་ཁ་ཐུག་དེ་ལ་ཨ་ནི་ད་ཁོ་རང་དེ་དུས་སྒང་ལ་བལ་ཡུལ་ལ་ཡར་ང་ཚོ་གཉིས་རྗེས་འདེད་བརྒྱབ་ནས་ཡོང་བྱས་ནས། ང་གཉིས་དེ་དུས་སྒང་ལ་རྩེད་ཐང་རྒྱལ་མཚན་ལགས་ཞུ་མཁན་ཅིག་ཡོད་རེད། བལ་ཡུལ་ལ་ང་ཚོ་ལྷ་བསྟེན་མཁན་གྱི་ད་མི་ཚང་ཅིག་རེད། ད་ང་ཚོ་མ་ག་དུས་ཡིན་ན་རྟག་པར་ཞིག་དེར་འགྲོ་གི་ཡོད་རེད། དེ་བསྡད་ས་འདྲ་བོ་གཙོ་བོ་གཅིག་དེ་རེད། དེ་ཡིན་དུས་སྒང་ལ་རྒྱལ་མཚན་ལགས་ནང་ལ་བསྡད་བསྡད་དུས་སྒང་ལ་ད་ཁོ་སླེབས་སོང་། དེ་ནས་ཁོ་ཚོ་མ་གིའི་འོག་གི་ལས་ཀ་བྱེད་མཁན་སྒོ་སྲུང་མཁན་ཅིག་གིས་སྦེ་ལ་ཀུ་པེ་ས་གནས་ཀྱི་ལས་ཀ་བྱེད་ཀྱི་ཡིན་ཟེར་མཁན་ཅིག་འདུག་གྲྭ་པ་ཅིག་སླེབས་སོང་ཟེར་གྱི་འདུག་ཨ་ལས་སུ་ཡིན་ན་ཟེར་ནས་ལབ་པ་ཡིན། དེ་བྱུང་ཚར་རེད་ཚོ་ཚེ་བཀྲ་རེད་ཤག་ཚེ་བཀྲ་ཁོ་རང་གི་ཤིང་ཏོག་དེ་འདྲའི་ད་ཤིང་འབྲས་འདྲ་པོ་དེ་འདྲའི་དེ་ཆུ་ཤོག་འདྲ་པོ་དེ་འདྲ་ནང་ཤིང་ཏོག་འདྲ་པོ་དེ་འདྲའི་ག་ཅན་ཅིག་འཁྱེར་ནས་ང་གཉིས་ཐུག་ག་ཡོང་བྱས་སླེབས་སོང་། ད་དེ་དུས་སྒང་ལ་ཨ་ནི་ཁོ་རང་གིས་ག་རེ་ལབ་ཀྱི་འདུག་ཟེར་ན། ཨ་ནི། ད་ད་རེས་དེ་ལ་ཡ་དེ་ནི་རྒྱ་ནག་གི་དེ་ནི་དཔོན་པོ་ཆེན་པོ་ཞེ་པོ་ཅིག་ཡོད། ཨ་ནི་དེ་ཁྱེད་རང་ཡིན་གཅིག་མིན་གཅིག་ཅིག་ད་ཁྱེད་རང་གཉིས་ཡིན་གཅིག་མིན་གཅིག་ཅིག་ཐུག་དགོས་འདུག་དེ་ཐུག་ས་དེ་ཨ་ནི་ཟ་ཁང་ག་རེ་ཟེར་ན། ད་ངས་དེ་ཟ་ཁང་དེ་ད་ལྟ་གསལ་པོ་རང་ཅིག་དྲན་གྱི་མི་འདུག་ད་གང་ལྟར་ཟ་ཁང་ཅིག་ཁོ་རང་གི་མིང་ཅིག་བཏགས་ཀྱི་འདུག་དེ་དེ་ཟ་ཁང་དེ་ནང་ལ་ཐུག་ན་འགྲིག་གི་ཡོད་རེད། དེ་མེད་ན་ཡང་ས་ཆ་ས་གཞན་པ་ཅིག་ལ་ག་བ་ཡིན་ན་ཅིག་ཐུག་ན་འགྲིག་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་ཅིག་ཐུག་རོགས་གྱིས། དེ་ང་ཚོ་ཤུགས་ལྡན་ཚོགས་པ་གི་ང་ལ་དཔེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད། ཁོས་གི་ད་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་ཐུག་ནས་ཨ་ནི་ག་རེ་ཡིན་ན་ཡང་དཔེ་རྒྱབ་རྟེན་དེ་ཏག་ཏག་ཅིག་བཟོས་ན། ཤུགས་ལྡན་ཚོགས་པ་དེ་སྟོབས་ཤུགས་ཆེན་པོ་ཡོད་ན། ད་ག་རེ་རྒྱལ་བ་རིན་པོ་ཆེ་ལ་སྐད་ཆ་བཤད་དུས་ཡིན་ན་ཡང་ནུས་པ་འདྲ་གི་མ་རེད། ཁོས་གི་ད་འོ་དེ་འདྲའི་བྱས་ནས་ལབ་པ་རེད། ད་ལབ་ཡོང་དུས་སྒང་ལ་དགེ་བཤེས་ལགས་ང་གཉིས་དེ་ ལྡི་ལི་ཤུགས་ལྡན་ཚོགས་པ་གིས་ནི་ང་གཉིས་ལ་དེ་འདྲ་ཐུག་ཆོག་ཡ་དང་དེ་འདྲ་བྱེད་ཆོག་ཡ་བཀའ་འཁྲོལ་ཡོད་མ་རེད། ང་གཉིས་རང་མཚམས་ཀྱིས་ཐུག་པ་ཡིན་ན་ནི་འོ་དེ་ཁོ་རང་ང་གཉིས་སྒེར་པ་འདྲ་ཅིག་ཆགས་འགྲོ་གི་རེད་མ་གཏོགས་ཅིག་གི་སྤྱི་པའི་གནས་ཚུལ་ཆགས་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དེ་ང་གཉིས་ཐུག་ག་འགྲོ་གི་མ་རེད། རྩ་བ་ནས་དེ་ཚེ་བཀྲ་ཁྱོད་རང་དེ་འདྲ་བྱས་ན་ཁྱོན་རྩ་བ་ནས་ཡོང་གི་མ་རེད། དེ་ང་གཉིས་ཕར་འགྲོ་ཡ་རྩ་བ་ཉིད་ནས་ཁས་ལེན་ཡོད་མ་རེད་ད། དེ་ཁས་མ་ལེན་པ་ཡིན་ཙང་ད་དེ་མཇུག་ལ་ད་དེ་སང་ཉིན་གནངས་ཉིན་མིན་འགྲོ། དེ་སང་ཉིན་དེ་ག་རང་ཡིན་ན་གཅིག་ལ་ཁོ་རང་གིས་ད་དེ་ཁོ་གཉིས་གཉིས་དེ་དཔོན་པོ་དེ་ཚུར་ཁྲིད་ཡོང་གི་ཡིན་ཟེར། དེ་ཚུར་ཁྲིད་ཡོང་གི་ཡིན་ཟེར་དུས་སྒང་ལ་ཨ་ནི་དགེ་བཤེས་ལགས་ང་གཉིས་གྲོས་བྱས་བྱས་ད་ཁོ་དེ་ག་འདྲ་ཅིག་འདུག་ང་ཚོ་ཅིག་བལྟས་ནི་ད་རེད་འགྲིག་གི་རེད་བ་ཟེར་བྱས་ནས་ལབ་ནས་ཨ་ཡ་ཁྱོད་རང་ཚུར་ཁྲིད་ཤོག་ཟེར། ད་རྒྱལ་མཚན་ལགས་ཁོ་ཚོ་གིས་ཧ་གོ་ཡོད་མ་ད་ཅིག་ངོ་ཤེས་པ་ཞིག་ཁྲིད་ཡོང་གི་ཡོད་པས་ཟེར། ད་ཁོས་ག་རེ་ཁྲིད་ཡོང་དུས་སྒང་ལ་བོད་པ་གཉིས་ཅིག་ཁྲིད་ཤག་བོད་པ་གཉིས་ཅིག་འདུག་ད་དེ་དཔེ་དཔོན་པོ་ཆེན་པོ། ད་བོད་པ་གཉིས་དེ་གི་དམིགས་བསལ་ག་གེ་ཤེས་གི་མི་འདུག་ད་བོད་པ་གཅིག་འདུག་དེ་གི་ཁོ་ལག་པ་ལ་དེབ་ཅིག་འཁྱེར་ཤག་དེབ་དེ་ནང་ལ་ཁོ་རང་ཅིག་བྲིས་གི་འདུག་ད་དེ་བྲིས་གི་འདུག་མ་གཏོགས་ཅིག་གི་ཁོ་གཉིས་གཉིས་ཆ་ག་གེ་ཅིག་ཤེས་གི་མི་འདུག་ད་བོད་སྐད་ནི་རྒྱག་གི་འདུག་བཀྲ་ཤིས་བདེ་ལེགས་ཅིག་ཅིག་ཅིག་ཟེར། ད་ང་གཉིས་ལ་ནི་དམིགས་བསལ་གང་བཤད་ཡ་མ་རེད། ད་ཁོ་རང་དེ་སྐྱིད་མ་གི་དེ་ལ་ཞྭ་ལ་སྒང་ལ་མ་གི་བསྡད་བྱས་ནས་ཨ་ནི་ཁོས་གི་འགྲེལ་བཤད་ཞེ་པོ་བརྒྱབ་སོང་། ད་དེ་དཀོན་མཆོག་རྒྱལ་མཚན་ཟེར་མཁན་དེ་རེད། དེ་དགེ་བཤེས་བྱང་སེ་ཟེར་མཁན་དེ་རེད། ཨ་ནི་ཁོ་གཉིས་གཉིས་ཆ་ལྡི་ལི་ཤུགས་ལྡན་ཚོགས་པ་གི་ད་དཔེ་ཐག་ཆོད་འདུག་ངས་ད་ཞེ་པོ་གཙོ་བོ་ད་ཡོད་ན་མེད་ན་ཞེ་པོ་ཅིག་རེད་ཟེར་ནས་ད་ཁོ་རང་གི་འགྲེལ་བཤད་རྫིག་པོ་ཞེ་པོ་བརྒྱབ་སོང་། ད་ང་གཉིས་ལ་ཚུར་ག་རེ་རྒྱག་གི་འདུག་ཟེར་ན་ད་ཁོ་རང་གཉིས་དེ་དཔེ་ད་ཀྲུང་དབྱང་གི་ད་ག་རེ་ཡིན་ན་དཔོན་པོ་ཆེན་པོ་ད་ཁོ་རང་གི་མིང་འདྲ་མི་འདྲ་ཞིག་བཏགས་ནས་ཞེ་པོ་ཅིག་རེད་ཟེར་ནས་ང་གཉིས་ལ་ཚུར་འགྲེལ་བཤད་བརྒྱབ་སོང་། འོ་དེ་འགྲེལ་བཤད་བརྒྱབ་ནས་ཨ་ནི་མི་དེ་གིས་ཁོ་རང་དམིགས་བསལ་གང་ལབ་གི་མི་འདུག་ད་གཅིག་དེ་གིས་ཡི་གེ་འདྲ་ཅིག་བྲིས་རེད་བྲིས་བྲིས་ཟེར་བྲིས་ཟེར་བྲིས་ཟེར་བྱས་བསྡད་ཀྱི་འདུག་ད་དེ་འདྲའི་ཅིག་ལ་ད་གང་ལྟར་དོན་དག་རྡོག་རྡོག་དེ་དེ་རེད། ང་ཚོ་གི་གནས་ཚུལ་གྱི་གཞན་པའི་གི་ཐོག་ལ་དམིགས་བསལ་གང་ཡོད་མ་རེད། ཁོ་རང་གིས་དེ་བཤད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 ་ཨ་ནི་ཁོ་གཉིས་གཉིས་དེ་བྲེལ་བ་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་འགྲོ་སོང་། ཨ་ནི་འགྲོ་ནས་ད་ཚེ་བཀྲ་གིས་ག་རེ་ལབ་གི་འདུག་ཟེར་དུས་སྒང་ལ་ད་ཡག་པོ་ཞེ་པོ་བྱུང་བ་རེད། ད་ད་རེས་དེ་དཔེ་མི་སྲིད་ཀྱི་དཔོན་པོ་ཆེན་པོ་ཞེ་པོ་ཅིག་རེད། ད་ཏན་ཏན་ལན་སླེབས་ཀྱི་རེད། ད་ཡིན་མེད་དཔེ་མི་སྲིད་ཡག་པོ་བྱུང་བ་རེད་ཟེར། དེ་ང་གཉིས་གཉིས་ད་དེ་ནས་མར་ཕྱིན་པ་རེད། ལྡི་ལི་ལ་མར་ཕྱིན་ནས། ལྡི་ལི་ལ་མར་ཕྱིན་ཚར་བའི་མཇུག་ལ་ད་ཉི་མ་15་20་ད་ག་ཚད་ཡིན་ན་ད་ཟླ་བ་གཅིག་ཙམ་ཡིན་ན་ད་དེ་འདྲའི་དུས་ཚོད་ཅིག་གི་ནང་ལོགས་ལ་ཁོས་ག་རེ་ལབ་གི་འདུག་ཟེར་ན། འོ་ད་ཁོ་གཉིས་གཉིས་དེ་ཨ་ནི་འབྲེལ་བ་བྱེད་ས་དེ་རེད་མི་འདུག་འབྲེལ་བ་བྱེད་ས་དེ་ཐོག་ལ་བྱེད་དགོས་རེད་ཤག་བྱས་ཙང་ཁོ་གཉིས་གཉིས་དེ་ལ་ཡང་ཨ་ནི་གསང་བའི་ལས་ཁུངས་ཀྱི་དེ་རེད་ཤག་གནས་ཚུལ་གསང་བ་གི་གནས་ཚུལ་ཡོད་ན་ཨ་ནི་ཁོ་ཚོ་ལ་སྤྲད་དགོས་འདུག་ཡིན་ནའི་འབྲེལ་བ་དངོས་གཞི་བྱེད་ས་དེ་ཁོ་ཚོ་རེད་མི་འདུག་གཞན་པ་རེད་ཤག་འོ་ད་སྐད་ཆ་དེ་བཤད་པ་རེད། ད་དེ་བཤད་ནས་སོང་པ་གཅིག་གིས་ད་དེ་ནས་སོང་པ་གཅིག་གིས་དུས་ད་ལྟ་བར་དུ་ཤུགས་ལྡན་ཚོགས་པའི་ངོས་ནས་ཡང་འབྲེལ་བ་ཡོད་མ་རེད་ལ། ཁོ་རང་གི་ངོས་ནས་ཡང་ད་དེའི་ཐོག་ལ་ཇུས་གཏོགས་ང་ཚོ་ལ་རྩ་བ་ནས་བྱེད་ག་ཡོང་མཁན་མི་འདུག་བཤད་ག་ཡོད། འོ་ཤུགས་ལྡན་ཚོགས་པ་ནང་ལོགས་ལ་ད་ཡང་བསྐྱར་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ཟེར་ལབ་ག་ཡོང་མཁན་མི་འདུག་ག་གེ་མི་འདུག་ད་དུས་དེ་ནས་སོང་པ་གཅིག་གིས་ད་ད་ལྟ་བར་དུ་ཁོ་ག་གེ་ཅིག་གནས་ཚུལ་མེད། ང་ཚོ་གིས་དེ་འདྲ་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ངས་དེ་གནས་ཚུལ་རྡོག་རྡོག་ཅིག་ཞུ་དགོས་ཡ་དེ་ལ། ང་ཚོ་གིས་ད་ཀྲུང་དབྱང་དང་འབྲེལ་བ་མ་བྱས་ནས་བསྡད་དགོས་ཡ་གི་ཤུགས་ལྡན་ཚོགས་པའི་གི་ཐོག་ནས་འབྲེལ་བ་མ་བྱས་ནས་བསྡད་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་གིས་སྙན་ཞུ་རིམ་པ་མང་པོ་བརྒྱབ་བཞག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་དཔེ་དེ་དངོས་གནས་དྲང་གནས་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོ་བཅུག་རོགས་གྱིས་ཟེར་ནས་སྙན་ཞུ་རིམ་པ་མང་པོ་ད་དུས་ད་ལྟ་ཡིན་ན་ཡིག་ཆ་ལ་བསྡད་ཡོད་རེད། དེ་འདྲས་ཅིག་ཡོད་པ་ཡིན་དུས་སྒང་ལ་ཨ་ནི་ཕྱོགས་ཁ་ད་གཞི་ནས་ཡང་ད་ང་རང་ཚོ་གི་ཅིག་ག་རེ་ཡིན་ན་གནས་ཚུལ་ཞུ་གི་ཡོད་རེད། སྐད་རྒྱབ་གི་ཡོད་རེད། འབྲེལ་ཡོད་ཀྱི་ཆ་ནས་སྙན་སེང་ཞུ་གི་ཡོད་རེད། གནས་ཚུལ་གཅིག་ལ་བལྟས་ནས་ང་ཚོ་ཉི་མ་གཅིག་སྐད་ཆ་བཤད་ཡ་ཅིག་དུས་ཚོད་ཅིག་ཡོང་གི་རེད་བསམ། རྒྱལ་བ་རིན་པོ་ཆེ་ཡིན་ན་དགོངས་པ་ཅིག་བཞེས་ནས་སྐད་ཆ་ཅིག་བཤད་ཡ་ཅིག་དངོས་གནས་ད་ག་རེ་ཟེར་ན། ང་རང་ཚོ་ནང་ཁུལ་གྱི་གནས་ཚུལ་ཅིག་ཡིན་དུས་སྒང་ལ་ཏན་ཏན་སྐད་ཆ་བཤད་ཡ་ཅིག་ཡོང་གི་རེད། དེ་འདྲའི་སྣང་མེད་གཡུག་མདོག་ཁ་པོ་མ་རེད། འདི་ག་ཚོད་ཅིག་གི་མཐོང་ཆུང་ཁྱད་གསོད་བྱེད་ཀྱི་མ་རེད། དེ་ཡིན་དུས་སྒང་ལ་སྐད་ཆ་བཤད་ཡ་ཅིག་ཡོང་གི་རེད། དེ་ཡོང་པའི་ཉེན་ཁ་དེ་ལ་ཡ་ད་ང་ཚོ་སྐད་ཆ་དེ་སྤོབས་པ་བྱས་ནས་བཤད་ཡ་ཅིག་མེད་པ་ཡིན་ན། དེ་ཡོང་པའི་ཉེན་ཁ་དེ་ལ་ང་ཚོས་རྒྱ་མི་གི་གནས་ཚུལ་ཅིག་མཉམ་དུ་འབྲེལ་རེས་བཏང་ནས་ཨ་ནི་དེའི་མཉམ་དུ་སྐད་ཆ་བཤད་དགོས་བྱུང་ན། དེའི་ཉེན་ཁ་དེ་ང་ཚོ་ཨ་ནི་ག་རེ་བྱས་པ་ཡིན་ན་ཡང་ཨ་ནི་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་དུས་དང་པོ་ནས་དཀར་པོ་བྱས་ནས་བསྡད་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་ནས། ད་ལྡི་ལི་ཤུགས་ལྡན་ཚོགས་པའི་བསམ་བློ་ལྟེ་བ་དེ་དེ་ག་རང་རེད། ཡང་དེ་ག་རང་རེད། བྱས་ཙང་འོ་བྱས་ཙང་ད་དེ་འདྲ་ཡིན་དུས་སྒང་ལ་དེ་ང་ཚོའི་ཤུགས་ལྡན་ཚོགས་པའི་གི་ད་ལས་བྱེད་ཆེ་ཕྲ་ཆུང་གསུམ་གང་ག་གི་བསམ་ཚུལ་དེ་ག་རང་རེད། ད་ཉི་མ་གཅིག་ཏན་ཏན་སྐད་ཆ་བཤད་ཡ་གི་དུས་ཚོད་ཅིག་ཡོང་གི་རེད། ད་དེ་དུས་བཤད་རེས་ལས་རེས་འདྲ་བོ་དེ་གི་ཁ་ཐུག་དེ་ལ་ནི་ང་ཚོ་སོ་སོ་ངོས་ནས་སྐྱོན་མེད་པ་ཅིག་ད་བསྡད་ཐུབ་ན་ཡག་པོ་རེད་བསམ་པའི་བསམ་ཡུལ་དེ་ག་རང་རེད། ད་གཙོ་བོ་འདྲ་བོ་དེ་དེ་ག་རང་རེད། ད་ཡ་ནས་མར་རྡུང་སྟངས་དང་སྡུག་པོ་བཏང་སྟངས་དང་རང་གི་དངོས་གནས་དྲང་གནས་ང་ཚོ་གི་སྐྱབས་ཡུལ་གྱི་ལྷ་དང་བླ་མ་ལ་དམའ་འབེབས་བྱེད་སྟངས་ལ་བལྟས་ན་ད་ཅུང་ནས་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་ཚོད་ཟིན་པོ་བྱས་ནས་བསྡད་ཐུབ་ཡ་ད་མེད་པའི་བཟོ་འདྲ་ཅིག་རེད། ད་ག་རེ་ཡིན་ནའི་ལམ་ཁ་བཙལ་དགོས་ཡ་གི་ཁོ་བསམ་བློ་ཅིག་མ་བཏང་རང་བཏང་བཟོ་འདྲ་ཅིག་རེད། དེ་ཡིན་ན་ཡང་ད་ཅིག་ཁ་ནང་ལ་རྨ་ཁ་ནང་ལ་གསོ་ཡ་གི་ཐབས་ཤེས་ཅིག་ཡོད་ཀྱི་རེད་བསམ་ནས་རེད་བ། ད་ང་རང་ཚོ་གང་ག་ལོ་སྤྱི་བཏང་ནས་ བོད་པ་དེ་ཉུང་ཉུང་ཞེ་དྲག་རེད། དེ་ང་རང་ཚོ་ཆབ་སྲིད་རེད། ཁོར་ཡུག་རེད། གནས་སྟངས་ག་འདྲའི་ཆ་ནས་དཀའ་ངལ་ཅིག་ཡོད་པའི་དུས་ཚོད་ལ་འདི་འདྲའི་ཛ་རི་ནོ་རི་བྱས་ནས་འདི་འདྲའི་དཔེ་ཟང་ངེ་ཟིང་ངེ་བྱས་ནས་བཞག་གི་མ་རེད། ཏན་ཏན་ཅིག་ཡོང་མདོག་ཁ་པོ་རེད་བསམ་ནས་བསམ་པ་ཙམ་དུ་མ་ཟད་པའི་ད་ཤུགས་ལྡན་ཚོགས་པའི་ངོས་ནས་ད་ཐབས་ཤེས་རིམ་པ་མང་པོ་བྱས་ནས་བཀའ་བློན་ཐུག་ན་ཨ་འདྲ། མཁན་པོ་ཡབ་སྲས་ཐུག་ན་ཨ་འདྲ། ད་ཁྲི་པ་ཡབ་སྲས་ཐུག་ན་ཨ་འདྲ། གང་ཟག་གཅིག་ནས་ཁོ་རང་དཔེ་དེ་འབད་རྩོལ་རོགས་བྱས་མེད་ན་མི་ཤེས་བྱས་ཡོད། ད་དེ་གང་ག་དེ་བཤད་ན་ཚར་ཡ་གི་མེད་པ་ཅིག་རེད། དངོས་གནས་དྲང་གནས་དེ་ཚོའི་གི་ཐོག་ལ་ཨ་ནི་འབྲེལ་ཡོད་ཚོ་གི་དགོངས་པ་མ་བཞེས་པ་རྩ་བ་ནས་མ་རེད། གདན་ས་ཁག་གི་མཁན་པོ་མཁན་ཟུར་ཡོངས་སུ་རྫོགས་པ་ཕེབས་ནས་ལྡི་ལི་ལ་དཔེ་ཚོགས་འདུ་ཚོགས། ང་ཚོ་གི་སྙན་ཞུ་འཁྱེར། ང་ཚོ་གི་གནས་ཚུལ་ཆ་ཚང་འཁྱེར་ནས་རྒྱལ་བ་རིན་པོ་ཆེ་ལ་ད་འདི་ག་རེ་བྱས་ནས་ཕར་དགོངས་པ་དྭངས་པ་ཅིག་དང་ད་འདི་རྙོག་དྲ་མེད་པ་ཅིག་གནང་རོགས་བྱེད་ཟེར་ནས་ཤུགས་ཆེ་ཐག་ཆོད་ཞུས་པ་རེད་དེ། དེ་ཡང་ཞུ་ས་མེད་པ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་རེད། ཁྱེད་རང་ཚོ་མཁན་པོ་ཚོ་སེམས་ཆུང་ཐག་ཆོད་པ་རེད། ཁྱེད་རང་ཚོ་ག་གེ་ཡོད་མ་རེད། འཛམ་བུ་གླིང་ལ་གནས་ཚུལ་གྱི་རྙོག་དྲ་གི་གང་དེ་ཡོད་རེད། ད་ཁྱེད་རང་ཚོ་བསམ་པ་ལ་དེ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ག་དེ་ག་གེ་ཅིག་མ་རེད། མཁན་པོ་ཚོ་གང་ག་གེ་ལབ་ཡ་ཁོ་རང་མེད་པ་ཅིག་བཟོས་བྱས་ནས་འོ་ད་དུ་སུ་མ་བཏང་བ་རེད། དེའི་མཇུག་ལ་ང་ཚོ་ཨ་ལགས་རྩ་ཡི་ལ་ཞུས་ནས་ཨ་ལགས་རྩ་ཡི་གི་དངོས་གནས་དྲང་གནས་ཀྱི་ད། དེ་ངས་ཧ་གོ་རེད། བྱས་ཙང་ཨ་ལགས་རྩ་ཡི་དེ་ཞེ་དྲག་གི་དཔེ་མི་སྲིད་ཀྱི་ཡག་པོ་ཞུས་ཡོད་རེད། དེ་ལ་ཡང་ཆུ་རྩ་ཨ་ལགས་རྩ་ཡི་ཁོ་རང་ཡང་དཔེ་འུར་འདྲ་ཞིག་ཐུག་བྱས་དེ་ཆུ་རྩ་དགོངས་པ་ཞུས་ཡོད་རེད། ད་ཨ་ལགས་རྩ་ཡི་གི་ང་རེ་གི་ནི་བོད་སྤྱི་པའི་གི་ལྷག་བསམ་རང་ཡིན། ད་དེ་ད་ལྟ་བར་དུ་རྙོག་དྲ་མང་པོ་ཅིག་བྱུང་འདུག་ཡིན་ན་ཡང་ད་རྙོག་དྲ་དེ་ཁོ་ཁ་ཐུག་ཁ་ཐུག་གི་ཅིག་ཚོར་བ་རྣོན་པོ་འདྲ་ཅིག་མ་གཏོགས་ཅིག་ད་ལྟ་ནང་བཞིན་གྱི་བོད་པའི་སྤྱི་ཚོགས་ཡོད་ཚད་ག་ས་ག་བ་ཡོད་ན་ཡང་དེའི་ནང་ལོགས་ལ་ཡང་དཔེ་དེ་དུམ་བུ་གཉིས་ཆགས་བསྡད་མཁན་ཁྲ་གི་ཁྲུ་གི་ཆགས་བསྡད་མཁན་དེ་ག་ཚོད་རང་དེ་མི་འདུག་བྱས་ཙང་འདི་ཡ་ཅིག་འདུམ་ཐུབ་ན་ངས་ཀྱི་དངོས་གནས་དྲང་གནས་ཀྱི་དཔེ་ད་འཛམ་བུ་གླིང་ལ་མཆོད་རྟེན་བྱེ་བ་གཅིག་བཞེངས་པའི་ཕན་ཡོན་ཟེར་དེ་ཡོད་ས་རེད་བསམ་ནས་ངས་ཀྱི་རེ་བ་བརྒྱབ་ནས་རྒྱལ་བ་རིན་པོ་ཆེ་ལ་ཞུས་པ་ཡིན། དེ་ཡིན་ན་ཡང་ང་བཀའ་བློན་གཅིག་ལ་དྲུང་ཆེ་གཅིག་གི་ཁ་ལ་བརྟེན་ནས་དེ་ག་ཚོད་རང་ཚོད་བསྡམ་བཏང་དགོས་ཡ་མེད་ཟེར་དེ་འདྲ་སྐད་ཤོད་དགོས་བྱུང་རེད། ཨ་ལགས་རྩ་ཡི་གི། ད་དེ་སྐད་ཤོད་དགོས་ཡ་དེ་ག་རེ་རེད་ཟེར་ན། ད་ཁོ་རང་གང་ལྟར་ཡིན་རུང་མེད་རུང་ཁོ་རང་ཡར་འཛུལ་འགྲོ་དུས་སྒང་ལ་དྲུང་ཆེ་བློ་བཟང་སྦྱིན་པ་ཡིན་ན་བསྟན་འཛིན་དགེ་བྱེད་ལགས་ཡིན་ན་གཅིག་མར་ཐོན་ཡོང་གི་ཡོད་འདྲ། ད་གང་ལྟར་ཁོ་རང་ཡར་སླེབས་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་དེ་ཁོ་རང་ལ་དཔེ་ཚོགས་གཏམ་ཞེ་པོ་ཅིག་བཏང་འདུག་བ། བྱས་ཙང་འདི་གི་སྐད་ཆ་འདི་བཤད་དགོས་རེད། ལགས་སོ། དེ་ག་ནང་བཞིན་གྱི་འོ་ད་མང་པོ་གི་བརྒྱུད་ནས་ད་ང་ཚོ་ཞུས་ཚར་བ་རེད་དེ། ད་རྒྱལ་བ་རིན་པོ་ཆེ་རང་གིས་བྱས་ཙང་ང་ཚོ་གི་2001་གི་ལོ་ལ་ཤུགས་ལྡན་ཚོགས་པའི་གི་ཐོག་ནས་ཡོངས་ཁྱབ་གསལ་བསྒྲགས་ཅིག་བཀྲམ་བྱས་ག་རེ་བརྩམས་ཡོད་རེད་ཟེར་ན། ད་ནས་བཟུང་སྟེ་ང་ཚོ་གི་བཤད་རའི་ལས་རིམ་དེ་བླ་བྲང་དགའ་ལྡན་ཕོ་བྲང་དུ་བྱས་མ་གཏོགས་ཅིག་གི་བོད་མི་མང་སུ་གཅིག་དང་མེད། བོད་རྡ་རམ་ས་ལ་གི་ལས་བྱེད་ཡང་ང་ཚོ་ཁ་གཏད་ཡིན་བསམ་པ་མེད། བོད་རྒྱ་ཆེ་མི་མང་ཡང་ཁ་གཏད་ཡིན་བསམ་པ་མེད། ད་ང་ཚོ་གི་ད་མི་རབས་ནས་མི་རབས་ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ཕ་གི་བདེན་པ་བརྡར་ཤ་གཅོད་དགོས་ས་དེ་བླ་བྲང་དགའ་ལྡན་ཕོ་བྲང་ཡིན་ཟེར་ནས་ང་ཚོས་ཡིག་ཆ་ཅིག་བཀྲམ་ཡོད་རེད། 2001་གི་ལོ་དེ་རེད་བ། 2001་གི་ལོ་ལ་རེད། དེ་བཀྲམ་དགོས་ཡ་དེ་སྔ་ཕྱི་ཡོང་རྐྱེན་གང་ག་ང་ཚོ་མཐོང་ནས། ད་ང་ཚོ་གི་དཔེ་མཐོང་ཤེས་བྱས་ནས་བཀྲམ་པ་རེད། མཐོང་ཤེས་ནས་ག་རེ་རེད་ཟེར་ན། གནད་ཡོད་ཀྱི་མི་སུ་གཅིག་དང་ཐུག་ནས་ད་སྐུ་མཁྱེན་ཐུགས་རྗེ་གཟིགས། ད་ང་ཚོ་གི་དཔེ་ལག་པ་ཕྱག་རྒྱ་བྱས་པུས་མོ་ས་ལ་བཙུགས་ནས་ད་རྒྱལ་བ་རིན་པོ་ཆེ་ལ་དེ་ཞུ་གི་ཡོད། ཁྱེད་རང་ཚོ་གི་ངོས་ནས་ཞུ་ཐུབ་ཀྱི་རེད། ཞུ་རོགས་བྱེད། ད་འདི་ཕར་འཇམ་པ་ཅིག་གནང་རོགས་བྱེད། ཞུ་དུས་སྒང་ལ་ག་ཚད་བཤད་རེས་བྱས་པ་ཡིན་ན་ཡིན་རྒྱུ་རེད། ད་ཁྱེད་རང་ཚོ་གི་དེ་ག་རང་རེད། རེད་དེ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཞུ་ས་མི་འདུག་གཅིག་མེད་གཉིས་མེད་ཀྱི་དཔེ་རྒྱལ་བ་རིན་པོ་ཆེ་གི་ནན་པོ་གསུང་དུས་ང་ཚོ་བྱེད་ཡ་མི་འདུག་བ། བྱས་ཙང་འདི་གསུང་ཡོང་དུས་སྒང་ལ་ག་རེ་རྟགས་དེ་བསྟན་དགོས་རེད་ཟེར་དུས་སྒང་ལ་ཡིན་ཡ་དེ་ང་ཚོ་དེ་ཡིན་པ་བྱས། དེ་བ་ཚ་ལགས་ལ་ཞུ་མཁན་གྱི་མི་ཆེན་བླ་ཆེན་སུ་དང་ཡིན་པ་ཡིན་ན་ཡང་ཐུགས་ཀྱི་དགོངས་པ་ཅིག་སྒྲིག་རོགས་བྱས་ན་བསམ་པ་ཅིག་ཡོད་ན་ཡང་ནུས་པ་ཅིག་མེད་པ་བྱས། འཇོན་ཐང་མེད་པ་བྱས། བཤད་ས་མེད་པ་བྱས། གང་ག་ཐུག་ས་རྒྱལ་བ་རིན་པོ་ཆེ་ལ་ཐུག་བསྡད་ཡོད་པ་དེ་རྟགས་དེ་གསལ་པོ་བསྟན་པ་ཡིན་ཙང་ང་2001་གི་ལོ་ལ་ཡིག་ཆ་དེ་བཀྲམ་དགོས་ཡ་རྒྱུ་མཚན་དེ་དེ་རེད། ད་ནས་བཟུང་པ་ང་ཚོ་བླ་བྲང་དགའ་ལྡན་ཕོ་བྲང་དང་སྐད་ཆ་བཤད་ཡ་མ་གཏོགས་གཞན་པ་སུ་དང་ང་ཚོ་ཁ་མཆུ་མེད། བདེན་པ་བརྡར་ཤ་གཅོད་ཡ་དེ་བླ་བྲང་དགའ་ལྡན་ཕོ་བྲང་མཉམ་དུ་ཡིན། དེ་2001་གི་ལོ་དེ་ག་རང་ལ་སྐུ་མདུན་གྱི་རྒྱལ་བ་རིན་པོ་ཆེ་གི་འབྲས་སྤུངས་ཚོགས་ཆེན་ནང་ལོགས་ད་ཁོ་ཚོའི་མདུང་རྩེ་དེ་དགའ་ལྡན་ཕོ་བྲང་ལ་གཏད་ཡོང་གི་འདུག་བ་ཟེར་ནས་དེ་ག་རང་བཀའ་གནང་ཡོད་རེད། ང་ཚོའི་ཡིག་ཆ་དེ་དེ་ག་རང་ལ་གསུང་གི་རེད། བྱས་ཙང་ང་ཚོའི་གི་མདུང་རྩེ་དེ་དགའ་ལྡན་ཕོ་བྲང་ལ་གཏད་ཟེར་བྱས་ནས་ང་ཚོའི་གི་དཔེ་ཞེ་པོ་དེ་འདྲ་བྱས་པ་ག་གེ་མ་རེད། ང་ཚོའི་གི་གནས་ཚུལ་ཡོང་རྐྱེན་གང་ག་ཧ་གོ་ནས་ད་གཞན་པ་སུ་ལ་ཡང་ནུས་པ་མེད་པ། རེད་པ། སུ་གང་གིས་རྒྱལ་བ་རིན་པོ་ཆེ་ལ་ཞུས་ནས་འགྲོ་ས་མེད་པ། རེད་པ། ད་དེ་འདྲ་ཡིན་དུས་གང་ལ་ད་ང་ཚོ་བདེན་པ་བརྡར་ཤ་གཅོད་དགོས་མཁན་དེ་ང་ཚོ་ལ་ཚུར་དཔེ་དེ་ག་རང་བྱས་བསྡད་མཁན་དེ་བླ་བྲང་དགའ་ལྡན་ཕོ་བྲང་ཟེར་ནས་ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་དེ་གནང་བསྡད་ཀྱི་ཡོད་རེད། དེ་ང་ཚོས་ད་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་གཞན་པ་ཞུ་ས་གང་ཡང་མི་འདུག་བ། གནས་ཚུལ་དེ་འདྲ་ལ་བལྟས་ནས་ངས་ད་གིན་འགོ་ལ་ཞུ་ཡ་ནང་བཞིན་རེད། འོ་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། ཅིག་བོད་མི་མང་ཡིན་ན་རེད། བོད་གཞུང་གི་ལས་བྱེད་ཟེར་གྱི་ཡོད་ན་རེད། སུ་དང་སུ་ཡིན་ན་ང་ཚོ་ཁ་གཏད་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་བསམ་བཞིན་དུ་སེམས་གཏིང་ནས་ཞེ་པོ་ཅིག་ཡིན་བསམ་ནས་ལངས་ཡག་གི་རྒྱུ་མཚན་ཞེ་དྲག་ཞེ་དྲག་རྩ་ནས་མི་འདུག་དེ་ང་ཚོ་ཉམས་མྱོང་བསགས་པའི་སྟེང་ནས་དེ་འདྲ་བྱུང་སོང་། བྱས་ཙང་གནས་ཚུལ་དེ་འདྲ་རེད། ཨོ། ད་དེ་ནས་ ང་ཚོ་ཤུགས་ལྡན་ཚོགས་པ་དེ་འོ་དེ་འདྲས་ཅིག་དཀར་པོ་ཅིག་བསྡད་ཐུབ་ན་སྐད་ཆ་བཤད་རེས་ཁ་ཐུག་ལ་ཡོང་གི་རེད་བསམ་བསམ་རེད་དེ། ད་ཡིན་ནའི་མ་རྡུང་ནའི་རྡུང་། ད་ལྷག་པར་དུ་ཡང་དེ་ནི་2008་ཀྱི་ལོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད། ད་དངོས་གནས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་དེ་འདུལ་བའི་ཆེད་ལས་ཀྱི་སྐབས་འགའ་ཤས་འགའ་ཤས་ནང་ལོགས་ལ་ཡང་ཉི་མ་རེ་རེ་གཉིས་རེ་ཉི་མ་གཅིག་བདུན་ཕྲག་རེ་རེ་གཉིས་རེ་དེ་འདྲས་ཀྱི་ཡང་ཟུར་ལ་བཞག་ནས། ཨོ་ཁོ་ལ་ཡང་སྐད་ཆ་མ་བཤད་ནས་བཞག་ཡ་འདྲ་པོ་དེ་ཆད་པ་བཀལ་ནས་ད་ཁོ་གཅིག་ཡང་སྒྲིག་འཛུགས་ནང་གཅིག་དེ་འདྲས་ཀྱི་བྱེད་ཡ་གི་ཡོད་རེད་དེ། ཡིན་ན་ཡང་དཀོན་མཆོག་གསུམ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་མཁན་དེ་ད་དུས་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་ལ། ད་མ་འོངས་པ་ཡང་ཡོང་མ་སྲིད་པ་ཅིག་རེད་ད། ཆོས་དང་ཟང་ཟིང་དཀོན་མཆོག་གསུམ་ཚད་བཙུགས་ད་དེ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད། དཔལ་ལྡན་ལྷ་མོ་ཚད་བཙུགས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད། ད་དེ་འདྲའི་གི་ད་ཚབས་ཆེན་པོ་གནས་ཚུལ་དེ་འོ་ད་རྩ་ནས་ད་ཡོང་མ་སྲིད་པ་ཅིག་རེད། དེ་མ་སྲིད་པའི་ལས་ཀ་དེ་ང་ཚོ་ལ་བྱས་པ་ཡིན་ཙང་སེམས་ཕམ་ཞེ་པོ་ཅིག་རེད། རེད་དེ་ཡིན་ན་ཡང་ད་ག་ཚོད་སེམས་ཕམ་ན་ཡང་ད་སོ་སོ་མགོ་རྡུམ་བྱས་ནས་མིག་ཆུ་བཏང་ཡ་མ་གཏོགས་ཅིག་གི་བཤད་ས་མེད་པ། བྱས་ཙང་གནས་ཚུལ་དེ་འདྲའི་གི་ང་ཚོ་གི་སེམས་ཀྱི་སྡུག་བསྔལ་དང་དཀའ་ངལ་དེ་འདྲའི་རེད་དེ། ད་དུང་ཡིན་ན་ཡང་ང་ཚོ་གི་ཨོ་ད་ཅིག་འགྲིག་གི་མ་རེད་བསམ་ནས་ད་ཅིག་དུས་ཚོད་ཅིག་ཤར་མ་ཡོང་བསམ་ནས་ཧུར་ཐག་པ་ཐག་བྱས་ནས་ད་ལྡི་ལི་ཤུགས་ལྡན་ཚོགས་པ་བུ་ལོན་ཟུག་དཀའ་ངལ་ཆགས། ཨོ་ད་ངས་ཁ་སང་ཞུས་པ་ནང་བཞིན་རེད། རྒྱ་གར་གསང་བའི་ལས་ཁུངས་ཀྱིས་ག་རེ་ཟེར་བ་རེད་ཟེར་ན། རྡ་རམ་ས་ལ་གི་ནས་ཁྱེད་རང་ཚོ་གི་ཨ་ནི་རྒྱ་མི་གི་པེ་ཤག་ཞེ་པོ་ཅིག་རག་གི་ཡོད་རེད་ཟེར་གི་འདུག་ཁྱེད་རང་ཚོ་གི་དགོང་དག་ལ་སྲས་དཀར་ཅིག་ཡག་པོ་བཞག་ཡ་མི་འདུག་བ། ད་དེ་ག་རེ་སྐད་ཆ་དེ་ཆོ་འདུག་ད། སྐད་ཆ་ག་འདྲ་འདུག་ཆོ་མི་འདུག་བ། བྱས་ཙང་དེ་ལབ་དགོས་དེ་དངོས་ཡོད་གནས་ཚུལ་རང་རེད། དེ་འདྲའི་གི་ད་ད་ལྟ་ལྡི་ལི་གི་ཤུགས་ལྡན་ཚོགས་པ་དེ་དཀའ་ངལ་ཆགས་དགོས་ཡ་དེ་རྩ་བ་དེ་ག་རེ་རེད་ཟེར་དུས་གང་ལ་དཔལ་འབྱོར་མེད་པའི་དཀའ་ངལ་དེ་ལ་བརྟེན་ནས་ད། དེ་རེད་མ་གཏོགས་དཔལ་འབྱོར་མེད་པའི་དཀའ་ངལ་དེ་གི་རེད་མ་གཏོགས་ཅིག་གཞན་ག་རེ་མི་གང་ག་སེམས་ཤུགས་ནི་ཡོད་རེད། བདེན་པ་ནི་ད་ལྟ་ཡང་ང་ཚོ་ལ་ཡོད་རེད། དེ་འདྲ་ཡིན་དུས་གང་ལ་རྒྱུ་མཚན་ག་ནས་ཆགས་བཏང་པ་ཡིན་ན་དེ་འདྲའི་ཉམས་དམའ་པོ་ཆགས་དགོས་ཡག་གི་རྒྱུ་མཚན་ཡོད་མ། དཔལ་འབྱོར་གྱི་འདང་གི་མེད་པ་ཡིན་དུས་གང་ལ་མིའི་ལུང་པ་ལ་དཔལ་འབྱོར་སོ་སོ་གི་ཞིང་ཁ་བཏབ་ནས་ང་ཚོ་ལེན་ཡ་ནི་མེད། ཐོད་ཀྱི་རི་ལ་ཡར་འབྲོག་པ་བཞག་ཡ་ནི་ང་ཚོ་ལ་མེད། བདག་གི་མི་ཚོང་རྒྱག་ས་ནི་ང་ཚོ་ལ་མེད། ང་ཚོ་གི་ལྡི་ལི་ནང་ལོགས་ལ་ཡ། ཉི་མ་ཊེ་བལ་ཨེ་ཇེན་སི་ཟེར་མཁན་གཅིག་བཙུགས་པ་རེད། སྤོས་ཀྱི་བཟོ་གྲྭ་གཅིག་བཙུགས་པ་རེད། འགའ་ཤས་ཅིག་བཙུགས་པ་རེད་དེ། ད་འོ་ད་དཔེ། མཐའ་འཁོར་རི་མགོ་ཕྱིན་ནས་དེའི་འཁྲིས་ལ་འགྲོ་མཁན་ལ་ཡང་ད་ནི་ཁོ་ཚོ་བདེ་སྲུང་ལས་ཁུངས་ཀྱི་པར་ཆས་བཙུགས་ནས་བཞག་ནས། ཨོ། ང་ཚོ་ལྡི་ལི་ཤུགས་ལྡན་ཚོགས་པའི་གི་ནང་ལོགས་ལ་མི་ག་འདྲས་ཡོང་གི་ཡོད་མེད་ད་ཁོ་རང་ཚོ་གི་ལྟ་གི་ཡོད་པ་ད་ཨ་ཅང་ཅང་། ང་ཚོ་ཚོང་ཁང་ནང་ལ་མི་སུ་འགྲོ་གི་འདུག་དེ་འདྲས་གི་པར་ཆས་བཙུགས་ནས་བཞག་ནས་དེ་འདྲས་བྱས། ཨོ་ད་དེ་ནས་ད་2008་གི་ནང་ལ་ད་བཤད་མི་དགོས་རེད། ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་ནས་ད་འདུག་སེ་བྱས་ནས་ལབ་པ་རེད་བ། བྱས་ཙང་དེ་འདྲས་གི་གནས་ཚུལ་གི་ཕེབས་ཐབས་སྡུག་པོ། འོ་ད་འདི་ང་ཚོ་ལ་བྱུང་བ་རེད། བྱས་ཙང་ད་སོ་སོ་གི་འབྲེལ་ཡོད་དང་རྒྱུས་ཡོད་ཀྱི་ཆ་ནས་སྐད་ཆ་བཤད་དགོས་རེད་བ། ང་ཚོ་ཧམ་པ་ཧམ་བཤད་དངོས་གནས་དྲང་གནས་དཀོན་མཆོག་དཔང་བཙུགས་མེད། ད་དེ་འདྲས་རེད། ང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཀྱི་ཡིན། ད་དཔེར་ན་ང་ཚོ་དེ་འདྲས་བྱས་2008་ནས་དེ་འདྲས་བྱུང་བ་རེད། ད་དེའི་མཇུག་ལ་ཡ་ཨ་ནི་2010་ལ་ཡ་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་འཛོམས་པ་ཡིན་ཟེར། ད་དེ་དུས་སྒང་ལ། ད་དམིགས་བསལ་གྱི་བླ་ཆེན་མང་པོ་ཚོ་གས་འཛོམས་ཐུབ་ཡོད་མ་རེད་དེ། ཡིན་ན་ཡང་སྐབས་དེ་དུས་སྒང་ལ་ཨ་ནི། ཤུགས་ལྡན་བསྟེན་མཁན་དེ་གས་དེ་གང་ག་ལོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གང་གི་ཁོངས་སུ་ཡང་མེད། ཨོ། ནང་པའི་གྲས་ནས་བུད་པ་ཡིན། ཨོ་ད་དེ་འདྲའི་བྱས་ནས་གྲོས་ཆོད་བཞག་ད་ཉེ་ཆར་རང་ཨ་ནི་2012་ཀྱི་ནང་ལོགས་ལ་ཡ་ད་ཆོས་ཕྱོགས་དེ་ཚོ་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གང་གི་ཁོངས་སུ་ཡང་མེད། ད་དེ་འདྲའི་གི་ཆོས་དང་ཆབ་སྲིད། ཨོ་ད་དེ་ནས་དཔེ་ཅིག་ང་རང་ཚོ་གི་ཅེ་ལོ་40་50་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མཉམ་ཟ་མཉམ་འཐུང་བྱས་བསྡད་པའི་ང་ཚོ་གི་ཐོབ་ཐང་ནས་བྱས་པ་བཙན་འཕྲོག་བྱས་ནས་ད་གང་ལྟར་དེ་འདྲས་བྱས་ཡོང་དུས་སྒང་ལ་ང་ཚོ་སུ་ལ་འབྲེལ་བ་བྱས་དང་མ་བྱས། ཨོ་སུ་དང་མཉམ་དུ་ལ་ཡ་དེ་ནས་པའི་ལས་ཀ་བྱས་དང་མ་བྱས། སུ་ལ་ལག་པ་འཆང་དང་མ་འཆང་། སུ་དང་པའི་ཅིག་ག་རེ་ཟེར་དགོས་རེད། ཐུག་འཕྲད་བྱས་དང་མ་བྱས་ལ་སུ་གང་དངོས་གནས་ཅང་ཇུས་གཏོགས་བྱེད་ཡས་ཀྱི་ཐོབ་ཐང་ཁོ་རང་མེད་པའི་བཟོ་འདྲ་ཅིག་ད་དེ་འདྲས་ཀྱི་བྱེད་མཁན་དེ་རེད་པ། ང་ཚོ་ལ་མནའ་སྐྱེལ་ནས་འབྲེལ་བ་བཅད་མཁན་དེ་ལ། ད་ད་དུང་ཁོང་ཚོ་ཅིག་བྱེད་ཀྱི་འདུག་ཟེར་གི་ལབ་ཡ་གི་ད་དངོས་གནས་བྱས་ན་ཐོབ་ཐང་མེད་པའི་བཟོ་འདྲ་ཅིག་རེད། ཡིན་ན་ཡང་ད་ང་རང་ཚོ་དེ་གའི་དེ་ཤ་ཁྲག་བོད་རིགས་ལས་གྲུབ་པ་ཡིན་དུས་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཡིན་ན་མེད་ད་ཅིག་ག་རེ་མི་ཆུང་གི་བསམ་ཤེས་ཟེར་ནང་བཞིན་གྱི་ང་རང་ཚོ་ཅིག་མི་ཆུང་ཆུང་ཡིན་ན་ཡང་བསམ་བློ་ཅིག་རྒྱ་ཆེ་ས་ནས་ཅིག་བཏང་ནས་གཅིག་འགྲིག་གི་མ་རེད་གཉིས་འགྲིག་གི་མ་རེད་བསམ་ནས་དུས་ད་ལྟ་བར་དུ་དེ་འདྲའི་རྐྱང་རྐྱང་བྱས་ནས་འོ་ད་ང་ཚོ་དེ་བསྡད། ད་དེ་འདྲ་བསྡད་བསྡད་པའི་སྒང་ལ་ཡ་ཨ་ནི་ད་ད་རེས་ཀྱི་དེ་ནས་བླ་མ་ཚེ་བཀྲ་གིས་ག་རེ་ལབ་ཡོང་གི་ཡོད་རེད་ཟེར་དུས་སྒང་ལ་ཨ་ནི་འོ་ད་ཁོང་ཚོ་རྒྱ་མི་དང་ལག་འབྲེལ་ཡོད་རེད། ད་རྒྱ་མི་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། དཔང་པོ་ང་ཡིན། ད་དཔང་པོ་ཁོ་ཟ་རེ་ཅིག་འདོན་ཡག་གི་དུས་ཚོད་སླེབས་དུས་སྒང་ལ་ལས་ཀ་ད་ཚར་ཚར་བ་རེད་དེ། ཡིན་ན་ཡང་ད་ཁོས་རེད་བ། དེ་འདྲ་ཡིན་ན་ཡང་ད་ཁོས་གི་དཔང་པོ་འདོན་བྱས་ནས་མི་མང་མང་པོ་ཅིག་གིས་ངས་ད་གིན་གོང་ལ་ཞུས་པ་ནང་བཞིན་ཁོ་ངོ་ཤེས་མཁན་དེ་ བོད་མི་ནང་ལོགས་ལ་བརྒྱ་ཆ་ག་ཚོད་ཡོད་རེད། བརྒྱ་ཆ་1་ད་2་3་ཅིག་ཡོད་ཀྱི་རེད། དེ་མ་གཏོགས་ཡོད་མ་རེད། མང་ཆེ་བ་དེ་ཁོ་རྒྱུས་མེད་པ་ཡིན་དུས་སྒང་ལ་ཨོ་སྐད་ཆ་དེ་དངོས་གནས་མེད་འགྲོ་བསམ། ད་ལྡི་ལི་ཚོགས་པ་གི་དེ་ཟ་ཡ་དེ་དངོས་གནས་མེད་འགྲོ་བསམ་བསམ་དྲན་གྱི་རེད། བྱས་ཙང་དེ་ད་ངས་རྒྱུས་ཡོད་ཀྱི་ཆ་ནས་སྐད་ཆ་བཤད་ན་ད། ཐུགས་ཡིད་ཆེས་ངེས་ཡོད་ན་ནི། ཞེ་དྲག་ཡག་པོ་རེད། གལ་སྲིད་ཐུགས་ཡིད་ཆེས་ངེས་མེད་པ་ཡིན་ན་ནི། ད་ཚེ་འདྲ་ག་གཉིས་ཅོག་ཙེ་སྒོར་སྒོར་སྒང་ལ་བསྡད་ནས་སྐད་ཆ་བཤད་ན་མ་གཏོགས་ཅིག་གི་ད་གཞན་པ་ཐབས་ཤེས་ག་གེ་ཡོད་མ་རེད། བྱས་ཙང་དེ་ལ་ཡིན་ན་ཡང་སོ་སོ་དགའ་བསུ་ཡོད་ཅེས་ནས་ཞུ་ཡ་ད་གཅིག་དེ་རེད། ད་ང་ཚོ་གི་ལྡི་ལི་ཚོགས་པ་གི་ཨ་ནི་དངུལ་དང་འབྲེལ་བ་དེ་རྒྱ་ནག་གི་གཞུང་འབྲེལ་བ་མེད་ཅེས་ནས་ལབ་པ་གཅིག་པོ་གི་ལབ་ཐུབ་ཡ་ས་ཡོད་མ་རེད་བ། ལགས་རེད། མེད་པ་གཅིག་པོ་གི་ལབ་ཐུབ་ཡ་མ་རེད། མེད་པ་ལབ་ཐུབ་ཡ་མེད་པ་དེ་ག་རེ་ཟེར་ན། དེ་འདྲ་བྱས་ནས་ལབ་པ་གཅིག་པོ་གིས་ད་དུས་ད་ལྟ་བར་དུ་ལབ་པ་རེད། ལབ་ཐུབ་ཀྱི་ཡོད་མ་རེད་བ། ད་ད་ལྟ་གི་དཔང་རྟགས་དེ་ག་རེ་ཡོད་རེད་ཟེར་ན། ལྡི་ལི་ཤུགས་ལྡན་ཚོགས་པ་དང་། སྐབས་དེའི་ལས་བྱེད་ཡས་མས་སྐབས་དེ་ནས་བཟུང་བ་དུས་ད་ལྟ་བར་གྱི་ལས་བྱེད་དང་ཟེར་བའི་སྤྱི་སྒེར་ཡོངས་སུ་རྫོགས་པ་དཔང་པོ་དཔང་རྐྱང་བྱས་བསྡད་ཡོད་རེད་བ། ལགས་རེད། འོ་ད་དེ་དཔང་རྟགས་རེད། ངའི་བསམ་པ་ལ་དེ་དཔང་རྟགས་རེད་བསམ་འདུག། ལགས་སོ། ད་ལྡི་ལི་ཤུགས་ལྡན་ཚོགས་པ་ད་དངོས་གནས་དཔང་པོ་ཡིན་པ་བྱས་ཏེ་བསྡད་ཡོད་རེད། དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། བུ་ལོན་ཟུག་བསྡད་ཡོད་རེད། ག་གེ་ཅིག་ཡོད་མ་རེད། ཨོ་དེ་ད་ཁང་པ་ཅིག་ཉོ་ཐུབ་ཡོད་རེད། ཁང་པ་དེ་ཡང་ད་རིན་པོ་ཆེ་རྣམ་པ་ཁ་ཤས་ཅིག་གིས་ད་འདུག་སེ་བྱས་ནས་རྒྱབ་སྐྱོར་གནང་པ་ལ་བརྟེན་ནས་ཉོ་ཐུབ་པ་ཅིག་རེད། སྐབས་དེ་དུས་སྒང་ལ་ད་དེ་ཅིག་རེད། དེ་ངས་འགྲེལ་བཤད་ཞུ་དགོས་ཡ་མི་འདུག། བྱས་ཙང་དེ་ཡིན་དུས་ད་ཁང་པ་དེ་ཡོད་པའི་བཀའ་དྲིན་ལ་བརྟེན་ནས་ཁོ་ཞིག་མ་འགྲོ་ཟེར་བྱས་ནས་འདུག་སེ་བསྡད་དེ་ཡོད་རེད་མ་གཏོགས་ཅིག་གི་གཞན་པ་ག་གེ་ཅིག་མེད་པ། ཡིན་ན་ཡང་ད་ལྡི་ལི་ཚོགས་པ་དཔང་པོ་ཆགས་པ་དེ་ད་གང་གི་མཐོང་མཐོང་པ་རེད། ཡིན་ན་ཡང་ད་སྐབས་དེའི་ཡས་མས་ཀྱི་ལས་བྱེད་ནང་ལོགས་ལ་མི་དེ་ཚོ་གང་ག་རྒྱགས་པ་ཆགས་བསྡད་ཡོད་ན། རེད་བ། ཚོགས་པ་དཔང་པོ་ཡིན་ན་ཡང་མི་ལས་བྱེད་ད་མི་སྒེར་པ་དེ་རྒྱགས་པ་ཆགས་ཡོད་ན། ད་ཡང་རྒྱུ་མཚན་གཅིག་རེད་བ་ད། ཨོ། ཚོགས་པ་དེ་ད་དངོས་གནས་རེད་དེ། ཡིན་ན་ཡང་དེའི་སྐབས་ཀྱི་ལས་ཀ་བྱེད་མཁན་མི་དེ་ཚོ་གང་ག་ལོ་ད་དངོས་གནས་དྲང་གནས་ཀྱི་རྫིག་པོ་ཆགས་འདུག་བ་བསམ་ཡས་ཅིག་ཡོད་ན། དེ་རང་བཞིན་སུ་ཡིན་ན་དོགས་པ་ཟ་ཡ་ཅིག་རེད་བ། ད་སྐབས་དེ་གི་ལས་ཀ་བྱེད་མཁན་འགོ་ཚོགས་གཙོ་ནས་བཟུང་པ་ཅིག་གི་འོག་མ་གི་སྐུ་སྲུང་བསྡད་མཁན་བར་དུ་ག་རེ་ལ་འདུག། ཐམས་ཅད་གང་ག་ལོ་སོ་སོ་ལྟོ་གོས་འདང་ཙམ་ཅིག་མ་གཏོགས་ཅིག་གི་ག་གེ་ཅིག་མེད་པ། རེད་བ། ད་མིའི་ལུང་པ་ལ་ཁོ་ད་མུ་གེ་ནས་ཤི་གི་མ་རེད། ག་བ་ཡིན་ན་ཅིག་ཟ་ཡ་འཐུང་ཡ་ཅིག་རག་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་གྲ་རྒྱས་པོ་དང་ད་རྒྱུ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡ་ཅིག་ཐ་ན་མོ་ཊ་ཡག་པོ་རྫིག་པོ་ཅིག་བཏང་ཡ་འདུག་ཟེར་མཁན་ཅིག་སུ་འདུག། ངས་ནི་དཀོན་མཆོག་མཐོང་གི་མི་འདུག། ལྡི་ལི་ཚོགས་པའི་ནང་གི་ད་ང་རའི་རྒྱུས་ཡོད་བྱས་ན་96ནས་བཟུང་པ་ཅིག་གི་2010བར་དུ་ལས་ཀ་བྱེད་མཁན་རིམ་པ་མང་པོ་བྱུང་ཡོད་རེད། སྔ་ཕྱི་མང་པོ་བརྗེ་པོ་བརྒྱབ་ཡོད་རེད། དེ་ཚོའི་ནང་ལོགས་ལ་བསམ་བློ་བཏང་ན་ང་ཁ་སང་བསམ་བློ་བཏང་བསྡད་ཡིན། བཏང་བཏང་དུས་སྐབས་དངོས་གནས་མི་འདུག། ད་ཁ་ཤས་ནི་དཀར་ཡོལ་འཁྲུ་ས་ལ་འདུག། ཁ་ཤས་ནི་ལས་ཀ་བྱེད་ས་ལ་འདུག། ཁ་ཤས་ནི་བཟོ་གྲྭ་ཁག་ལ་འདུག། འོ་ད་ཁ་ཤས་ནི་དངོས་གནས་ད་ལྟ་ཡི་དཀའ་ངལ་ཆེ་ནས་ལྡི་ལི་ནང་ལ་འདུག་བསྡད་བསྡད་མཁན་དེ་འདྲ་མང་པོ་འདུག། བྱས་ཙང་དེ་འདྲ་རང་རེད། ན་ག་ཡ་ག་ཡ་མི་འདུག། དེ་ག་ནང་བཞིན་གྱི་འོ་ན་ཡང་མིན་ན་ས་གནས་ཀྱི་ལས་བྱེད་ད་དེ་བ་ག་བ་ཡོད་ཡིན་ན་ད་དེ་ཚོ་གི་ནང་ལོགས་ལ་ཡང་རྫིག་པོ་ཞེ་པོ་དེ་འདྲ་ཡིན་ན་དེ་ཚོ་ནི་ག་གལ་ཆེ་མི་འདུག། དེ་འདྲ་ཡིན་དུས་གང་ལ་ད་སྤྱི་སྒེར་གཉིས་ཆ་དཔང་པོ་བྱས་ནས་བསྡད་ཤག། ཨ་ནི་ད་རྒྱ་མི་དང་འབྲེལ་བ་བྱས་ནས་དཔལ་འབྱོར་ལེན་ཤག་ཟེར་གི་ཡོད་ཀྱི་རེད་མ་གཏོགས་ཅིག་གཞན་པ་རྒྱ་མི་དང་འབྲེལ་བ་ག་རེ་བྱས་ཤག་ཟེར་བ། རྒྱ་མི་དང་ང་ཚོ་ཆོས་འབྲེལ་ཞུ་དགོས་ཡ་ནི་ག་གལ་ཆེ་མེད། རེད་བ། ད་ཆ་དཔལ་འབྱོར་པེ་ཤག་གི་འབྲེལ་བ་ཡིན་གྱི་རེད་མ་གཏོགས་གཞན་པ་ག་གལ་ཆེ་མེད། ཆབ་སྲིད་ཀྱི་འབྲེལ་བ་ཡིན་ན་ཆབ་སྲིད་ཀྱི་འབྲེལ་བ་དེ་དཔལ་འབྱོར་གྱི་འབྲེལ་བ་བྱས་རེད་མ་གཏོགས་གཞན་པ་ག་གལ་ཆེ་ཡོད་མ་རེད། དེ་འདྲ་ཡིན་དུས་ངས་ཞུ་དགོས་ཡ་དེ་ད་ལྡི་ལི་ཚོགས་པ་དེ་དཀར་པོ་བྱས་ནས་བསྡད་ཡོད། བསྡད་པའི་དཔང་རྟགས་དེ་དེ་ཡིན་ཟེར་བྱས་ནས་ཞུ་དགོས་ཡ་དེ་དེ་རེད། བྱས་ཙང་འོ་དེ་གནས་ཚུལ་དེ་ད་ཚང་མས་གི་ཅིག་ཐུགས་ཡིད་ཆེས་རུ་མ་བཅུག་རུ་དེ་ཁ་སང་ད་ལྟ་དམངས་ཁྲོད་ཁ་བརྡ་གི་ཕྱག་ལས་གནང་མཁན་རེད། ཁྱེད་རང་ཚོ་ལོ་གཞོན་པ་ཚོ་གི་དེ་འདྲ་བཀའ་འདྲི་གནང་གི་འདུག་བ། ཁ་སང་དེ་གསལ་པོ་ཞེ་དྲག་བྱུང་མི་འདུག། ཐུགས་ཁག་མེད། ད་དེ་བྱས་ན། སྤྱིར་བཏང་ད་ལྟ་དེ་སི་ཀའིབ་བརྒྱུད་ནས་ནི་རྒན་བཀྲ་ཤིས་ལགས་ཀྱིས་འདུག་སེ་བྱས་ནས་ང་ལ་བཀའ་འདྲི་གནང་པ་རེད། བཀའ་འདྲི་གནང་ཡས་དེ་ག་རེ་རེད་ཟེར་ན། བཀའ་འདྲི་གནང་ཡས་དེ་ཡང་རྒན་གྱིས་བཀའ་འདྲི་གནང་ཡས་དེ་ཡང་ག་རེ་རེད་ཟེར་དུས་གང་ལྟར། ད་ཁོས་ཀྱི་ཧམ་བཤད་དང་གཞི་མེད་ཀྱི་བསྙོན་འཛུགས་འདི་ག་ཚོད་བྱས་ཡོང་དུས་གང་ལ། ཨ་ནི་ལྡི་ལི་གི་ཚོགས་པ་དེ་རྒྱ་གར་ས་ཐོག་ནང་ལ་ཡོད་པ་ཡིན་དུས་གང་ལ། ཨ་ནི་རྒན་ཁྱེད་རང་འབྲེལ་ཡོད་ཆ་ནས་མགྱོགས་པོ་མགྱོགས་པོ་གསལ་བཤད་བྱས་ན་ཡག་པོ་མི་འདུག་བས། དེ་ཕྱི་ནང་ཚོ་གི་མི་ཚོ་གི་སེམས་འཁྲུག་འགྲོ་ཡ་རེ་བ་ཆགས་མི་ཡོང་བས། ལྷག་པར་དུ་ནང་ལོགས་ཀྱི་མི་ལ་འགྲེལ་བཤད་ཞིག་བརྒྱབ་ན་ཡག་ག་མེད་འགྲོ་ཟེར་ནས་ལབ་པ་ཡིན་ཙང་། ཨོ་དེ་ཡིན་ད་ཡིན། ད་ནང་ལོགས་མི་ལ་འགྲེལ་བཤད་རྒྱག་དགོས་ན་ཡིན་ད་ཡིན། ངས་ཁ་སང་དང་ལེན་བྱས་ཏེ་དེ་ག་རང་རེད། དེ་རིང་སྐད་ཆ་བཤད་ཡག་གི་རྒྱུ་མཚན་དེ་དེ་ག་རང་རེད། བྱས་ཙང་རྒྱུ་མཚན་དེ་གཉིས་དེ་ཚེ་བཀྲ་བླ་མ་ལ་ཀྲུང་གུང་གི་མགོ་གཅིག་འཁྱེར་ནས་ང་ཚོ་ལ་ཡང་མགོ་སྐོར་བཏང་རྩིས་གཅིག་བྱས། རྡ་རམ་ས་ལ་མགོ་གཅིག་འཁྱེར་ནས་ང་ཚོ་ལ་མགོ་སྐོར་བཏང་རྩིས་གཅིག་བྱས། ད་མགོ་གཉིས་པ་དེ་རེད། ད་མགོ་གསུམ་པ་དེ་ང་ཚོ་ལ་མགོ་སྐོར་ག་ཚོད་བཏང་རྩིས་བྱེད་ཀྱི་ཡོད་རེད་ཟེར་ན། ང་ཤུགས་ལྡན་གྱི་ཕྱག་རྟགས་ཡོད། ཁོ་ག་རེ་ཤུགས་ལྡན་ཕྱག་རྟགས་ཡོད་རེད། ཁོ་བླ་མ་ཡིན་པ་ནི་ཤུགས་ལྡན་ཕྱག་རྟགས་མི་འདུག་བ། ཨ་ནི་ད་མ་གི་ས་གནས་ཀྱི་ལས་བྱེད་ཀྱི་ནང་ལོགས་ལ་ནི་ས་གནས་ཀྱི་ལས་བྱེད་ནི་དཔོན་པོ་ར་ན་ལས་བྱེད་ག་འདྲ་ཞིག་བསྐོས་པ་ཡིན་ན་ཡང་ཆོས་སྐྱོང་གི་ཕྱག་རྟགས་ཡིན་ན་ག་རེ་ཡིན་ན་ཅིག་དགོས་ཀྱི་ཡོད་ཡིན་ས་རེད་བ། ད་དེ་ལ་ནི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྐབས་དེའི་དགག་བྱ་དགོས་པ་ལ་བརྟེན་ནས་ད་ཏན་ཏན་ཡོད་ཀྱི་རེད། དེ་ང་ཚོའི་ཡག་གི་རང་བཞིན་ཅིག་དང་དགེ་མཚན་གྱི་རང་བཞིན་ཅིག་མ་གཏོགས་ཅིག་གིས་དེ་ནོར་ཤག་བསམ་པ་ནི་རྨི་ལམ་ལ་ཡང་དྲན་གྱི་མི་འདུག་འོ་ཡི་གལ་སྲིད་ཡོད་པ་ཡིན་ན་ད་ཁོ་རང་ཤེས་ཀྱི་ཡོད་པ་ཡིན་ན། ད་ཁོ་མགོ་གསུམ་པ་དེ་དེ་འདྲའི་བྱས་ནས་བསྡད་ཡོད་རེད། ད་ཁོ་སྦེལ་ཀོབ་པའི་ལྷ་མི་སྲུང་སྐྱོབ་ཚོགས་པ་གི་ཅིག་ལས་བྱེད་ཡིན་ན་ཅིག་ཡིན་ཟེར་ནས། འོ་ད་ཞེ་པོ་ཡིན་ཟེར། ལྷ་བསྟེན་མཁན་ཡིན་ཟེར། དེ་ནི་ང་ལྷ་གི་དོན་དག་ལ་ཤི་ཐུབ་ཀྱི་ཡོད་ཟེར། འོ་ད་དེ་འདྲ་རྐྱང་རྐྱང་ལབ་ནས་འགྲོ་གི་རེད། ལགས་སོ། ཆོས་སྐྱོང་དོན་དག་ལ་ཤི་ཐུབ་ཀྱི་ཡོད་ཟེར་ནས་ལབ། ད་དེ་ནས་ཆོས་སྐྱོང་གི་གྲངས་ཚད་བསྐང་གསོ་རྐྱང་རྐྱང་བཏང་ག་བྱས། ཆོས་སྐྱོང་གི་དེ་ཐང་ག་འདྲ་པོ་དེ་འདྲ་བཞེངས་ག་བྱས། དེ་འདྲ་བྱས་ནས་ཁོ་ཡང་ཤུགས་ལྡན་ཚོགས་པའི་ནང་ལོགས་ལ་དཀྲུག་ཡག་བྱས་ནས་ཡང་ཤུགས་ལྡན་ཚོགས་པའི་ནང་ལོགས་ལ་མགོ་གཅིག་བཅུག་དེ་རེད། ད་ཀྲུང་གོའི་ནང་ལ་མགོ་གཅིག་བཅུག་སོང་ཨ། ལགས་སོ། ད་དེ་ག་ནང་བཞིན་རྡ་རམ་ས་ལ་མགོ་གཅིག་བཅུག་སོང་ཨ། ད་ཤུགས་ལྡན་ཚོགས་པའི་ནང་ལོགས་ལ་མགོ་གཅིག་བཅུག་དེ་རེད། ད་ཤུགས་ལྡན་ཚོགས་པའི་ནང་ལོགས་ལ་མགོ་བཅུག་ནས། འོ་ད་དུ་བྱས་དེ་རེད། དེ་ཙམ་མ་ཚད་པའི་ད་ཁོ་མ་གཞི་ནས་ལས་རྒྱུ་འབྲས་ཁོ་རང་བརྩི་མཁན་དང་ཆོས་ཁོ་རང་དེ་བྱེད་མཁན་ཅིག་ཡིན་ས་མ་རེད། མ་ཡིན་པ་ག་རེ་རེད་ཟེར་ན་2002་ཀྱི་ལོ་ལ་སྐྱབས་རྗེ་བྲག་དགོན་རིན་པོ་ཆེའི་སྐུ་མདུན་ནས་ཁོ་ཆོས་སྐྱོང་སྲོག་གཏད་ཞུས་འདུག་བ། སྲོག་གཏད་ཞུས་ནས་སྲོག་གཏད་ཞུས་ཡོད་རེད་ད། སྲོག་གཏད་ཞུས་ནས་ད་བྱེད་མཁན་མི་བྱེད་མཁན་དེ་རེད། ད་ང་ཡིད་ཆེས་མེད་དད་པ་མེད་ཟེར་ནས་ད་ཁོ་དེ་འདྲའི་ལབ་གི་འདུག་བ། བྱས་ཙང་དེ་ཡིན་དུས་གང་ལ་མི་དེ་འདྲས་ལ་ད་ཨ་མ་རེད་ད་རེད་བ། ད་བཤད་ན་ནི་ད་ཕལ་ཆེར་ཕྱོགས་ཞེན་གྱི་བཟོ་འདྲ་བྱེད། ད་ཕལ་ཆེར་ཧ་ལམ་གྱི་ཁོ་ལ་ཁ་གཏད་བཅག་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་མིས་བསམ་སྲིད་ཀྱི་རེད་བ། མ་གཏོགས་ཅིག་གི་དངོས་ཡོད་གནས་ཚུལ་ཆ་ལ་དེ་འདྲ་རེད་འདུག་བ། ཆོས་སྐྱོང་སྲོག་གཏད་ཞུས་ཡོད་རེད། སྐྱབས་རྗེ་བྲག་དགོན་རིན་པོ་ཆེ་གི་སྐུ་མདུན་ནས་ཁོས། 2002་ཀྱི་ལོ་ལ། ཨོ་2002་ཀྱི་ལོ་ལ། བྱས་ཙང་དེ་འདྲ་བྱེད་མཁན་གྱི་མི་ཅིག་རེད། ད་དེ་ཁུངས་ལུང་ཟེར་ག་ཡི་ཡོད་མཁན་ཅིག་མ་རེད། འོ་ད་ཁོས་མགོ་གཅིག་དེ་འདྲ་བྱས། ད་མགོ་བཞི་པ་དེ་ག་བ་བཅུག་དེ་རེད། ཡང་ཁོས་ཆུ་བཞི་སྒང་དྲུག་ལ་མཉམ་དུ་ལ་ཆུ་བཞི་སྒང་དྲུག་རྙིང་པ་ད་སྐབས་དེ་དུས་སྒང་ལ་རྙོག་དྲ་འདྲ་བོ་ཅིག་ཡོད་པའི་སྒང་ལ་རེད་བ། ང་རྙོག་དྲ་དེ་ཐག་མ་ཆོད་པའི་སྒང་ཅིག་ལ་ཡིན་པ་ཡིན་ན། ཆུ་བཞི་སྒང་དྲུག་རྙིང་པ་ལ་དེ་ག་རང་ཁོས་བཤད་འདུག་བ། ཨ་ནི་རྡ་རམ་ས་ལ་ད་རྒྱལ་བ་རིན་པོ་ཆེ་དང་ཡར་མར་འགྲིག་འཇགས་འདྲ་བོ་ནང་འགྲིག་འདྲ་བོ་ཅིག་བྱེད་དགོས་འདུག་ན་ཡང་ཁོ་པའི་ནུས་པ་ཡོད་པའི་ཡོད་རབས། རྒྱལ་བ་རིན་པོ་ཆེ་ལ་ངས་ཐད་ཀར་ཞལ་པར་ཕུལ་ཐུབ་ཀྱི་ཡོད་ཟེར་བྱས་ནས་དེ་འདྲའི་ལབ་བྱས། ཨོ། དེ་འདྲའི་པའི་ཊེ་ལི་ཕོན་ཚོ་ནེམ་ཙི་ནེམ་ཙི་འདྲ་བྱས། ཨོ་བྱས། ཨོ་དེ་ག་ནང་བཞིན་གྱི་ཡང་པར་ཀྲུང་གོ་ལ་ཡར་ཅིག་འབྲེལ་བ་བྱས་པ་ཡིན་ན་ཡང་། ཨོ་དེ་ཡང་ཁོའི་ནུས་པ་ཡོད་ཟེར་བྱས་ནས་དེ་འདྲའི་ལབ་པ་བྱས། ད་ཡིན་ན་ཆུ་བཞི་སྒང་དྲུག་གི་མི་རྒན་ཚོ་ད་དེ་དུས་ཀྱི་ཚོགས་གཙོ་དེ་ནི་ལི་ཐང་ཨ་ཐར་རེད། ཚོགས་གཞོན་གྲྭ་བ་དཔོན་རིན་ཆེན་ཚེ་རིང་རེད། དྲུང་ཆེ་མདོ་གཉེར་གསལ་དཀར་རེད། མི་དེ་ཚོ་ཁོ་རང་ཚོ་མི་ཉམས་མྱོང་རྒད་པོ་རྐྱང་རྐྱང་སོང་ཙང་ད་ཁོ་ལམ་སང་ཚོད་ཅིག་ཐིག་གི་ཡོད་ས་རེད་བ། ཡག་པོ་ཞེ་དྲག་རེད། ད་ཁྱེད་རང་དེ་མེད་ཆུ་བཞི་སྒང་དྲུག་དེའི་ཐོག་ལ་ཐུགས་ཁུར་ཞེ་དྲག་གནང་སོང་ཡག་པོ་རེད། ཡིན་ནའི་ད་ང་ཚོ་དེ་ནི་ད་ལྟ་སྐུ་ངོ་འཇུ་ཆེན་ཐུབ་བསྟན་གྱི་དེ་ད་ག་རེ་ཡིན་ན་ང་ཚོ་དེ་སྐྱབས་འཇུག་ཞུ་ཤེས་རེད། སྐུ་ངོ་གིས་གནང་གི་ཡོད་རེད་ཟེར་ནས་ཟེར་གི་འདུག་ཟེར་དེ་ཁོ་རང་ང་ལ་ལབ་པ་རེད་ད། འོ་བྱས་ཙང་དེ་འདྲ་བྱས་ཡོང་དུས་གང་ད་ཆུ་བཞི་སྒང་དྲུག་ནང་ལ་མགོ་གཅིག་བཙུགས་ནས་ཡང་དེའི་ནང་ལོགས་ལ་ཅིག་ག་རེ་ཡིན་ན་ཡང་ཀྲུང་གོ་དུ་བ་ཅིག་ལ་ཕར་ཅིག་ད་དོན་དག་དུ་ཕར་ཅིག་བསྡད་ཡོང་དུས་གང་ལ་ད་ཁོས་གི་ཁ་སང་དེའི་ནང་ལོགས་ལ་ཡང་སྐྱབས་རྗེ་བྲག་དགོན་རིན་པོ་ཆེ་ཅིག་ཕེབས་ཡོད་རེད། དེ་ནས་དེ་ག་ནང་བཞིན་གི་སུ་ས་ད་ཁོས་ཅིག་རྒན་ཐང་སྟོན་ཟེར་མཁན་ད་མང་པོ་ཅིག་ཟེར་གི་འདུག་བ། ད་སུ་སུ་ལ་རག་ཡོད་དང་མེད་དེ་ང་ཚོས་ཤེས་ཀྱི་མེད། གལ་སྲིད་གི་རག་མེད་པ་ཡིན་ན་ད་གང་ག་ཁོ་རང་ལ་རག་བསྡད་ཡོད་ཀྱི་རེད་བ་ད། གཞན་པ་ནི་སུ་གང་ལ་ག་གེ་ཅིག་རག་ཡོད་མ་རེད། ངས་འདི་ལ་ཤུགས་ལྡན་ཚོགས་པ་ཡི་ད་གི་འགྲེལ་བཤད་བརྒྱབ་པ་ཡིན། ད་ཁོ་རང་རང་ཟ་ཡག་གི་ཆེད་དུ་ཅིག་བྱས་ཏེ་ཡོད་ན་མ་གཏོགས་ད་གཞན་པ་ག་གེ་ཅིག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ད་ཁོ་མགོ་བཞི་བྱས་ནས་བསྡད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་ཨོ། དེ་ནི་ལྡི་ལི་ཤུགས་ལྡན་ཚོགས་པ་གི་ཁོ་ལ་ད་ཡིད་ཆེས་བྱེད་ས་རེད་བྱེད་ས་མ་རེད། ལྷག་པར་དུ་ཡང་དེ་གནས་ཚུལ་ཆ་ཚང་ཤེས་མཁན་ངས་གི་ནི་ཁོ་ལ་ཡིད་ཆེས་བྱེད་ཀྱི་རེད་བྱེད་ཀྱི་མ་རེད། དེ་རྒྱུ་མཚན་ཁོ་ཡང་དག་རེད་བསམ་གྱི་འདུག་རྒྱུ་མཚན་ཡང་དག་རེད་བསམ་གྱི་འདུག་ང་ཡིན་ན་ཡང་ཁོས་གི་ངས་གི་ཁོས་གི་ག་རེ་ཟེར་དགོས་རེད། གནས་སྟངས་བྱེད་སྟངས་དེ་གང་ག་ངས་མཐོང་གི་ཡོད་རེད། དེ་ཡིན་ན་ཡང་ད་ཁོ་རང་མི་ཀྲུང་གོའི་ལས་ཀ་བྱེད་ཀྱི་ཡོད་ན་ཁོ་རང་གྲོད་ཁོག་དོན་དག་རེད། རྡ་རམ་ས་ལ་ལས་ཀ་བྱེད་ཀྱི་ཡོད་ན་ཁོ་རང་གྲོད་ཁོག་དོན་དག་རེད། ཤུགས་ལྡན་ཚོགས་པའི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཡང་ཁོ་རང་གི་མི་གཅིག་ད་བསྡད་ས་ཐོབ་ཁུངས་དང་དེ་འདྲས་ཀྱི་གཅིག་འབྲེལ་བ་ཡིན་གྱི་རེད། ཆུ་བཞི་སྒང་དྲུག་ལ་དེ་འདྲས་བྱས་པ་ཡིན་ན་ཡང་ཁོ་རང་གི་ད་གཅིག་སོ་སོ་ཐོབ་ཁུངས་དང་དེ་འདྲས་ཀྱི་ཡིན་གྱི་རེད་བསམ་པ་མ་གཏོགས་གཅིག་གི་ད་ཁོས་གི་བྱེད་སྟངས་དེ་གི་ཨོ་འགྲིག་གི་ཡོད་ན་མེད་ན་ད་ཁོས་དེ་ག་རེ་བྱེད་ཀྱི་ཡོད་ན་ཟེར་དེའི་མཇུག་ལ་དོགས་པ་བྱས་ནས་ཀྲུང་དབྱང་ཟེར་མཁན་དེ་རྩ་བ་ཉིད་ནས་ལྟ་མ་མྱོང་། ལགས་སོ། ད་ཁོ་རང་མི་ཡག་པོ་ཡིན་གྱི་རེད་བསམ་བསམ་རེ་ཅིག་མ་གཏོགས་གཅིག་གི་ག་གེ་ཅིག་ལྟ་མ་མྱོང་། ད་ང་ཁོ་ལ་ཡང་བསྐྱར་དེ་ནས་ཀྲུང་དགོས་ཡག་གི་ད་དོགས་པ་ཟ་དགོས་ཡག་གི་རྒྱུ་མཚན་གཅིག་ག་འདྲས་བྱུང་བ་རེད་ཟེར་ན། ཨ་ནི་ང་ཚོ་བལ་ཡུལ་ལ་ཡ་ཨ་ནི་ང་ཚོ་ཚགས་པར་ལས་ཁུངས་ཤིག་བཙུགས་པ་རེད། ལགས་སོ། ཚགས་པར་ལས་ཁུངས་དེ་བཙུགས་ཡོང་དུས་སྒང་བལ་ཡུལ་ལ་ཚགས་པར་ལས་ཁུངས་དེ་བཙུགས་པའི་ཉིན་ཁ་དེ་ལ་ཡ་ཚགས་པར་ལས་ཁུངས་སྒོ་འབྱེད་བྱས་པའི་ཉིན་ཁ་དེ་ལ་ད་སྤྱིར་བཏང་མི་མང་པོ་སྐད་བཏང་མེད། ང་ཚོ་ད་བལ་ཡུལ་ནང་གི་མི་རྒན་པ་འདྲ་བོ་གནད་ཡོད་འདྲ་ཁ་ཤས་ཁ་ཤས་ཅིག་སྐད་བཏང་། དེ་ནང་ལ་འཕེལ་རྒྱས་གླིང་ལ་ཕེབས་རོགས་བྱེད་ཞུས་ཡོད་རེད། རྒན་པ་འདྲ་བོ་ཅིག་ཡིན་ཕེབས་རོགས་བྱེད། ད་ང་ཚོ་ཅིག་ཇ་དང་བིས་ཀུད་འདྲ་བོ་ཅིག་བཏང་བྱས་ད་རྟེན་འབྲེལ་འདྲ་བོ་བསྡུས་བསྡུས་ཅིག་བྱས་པ་རེད། ཡིན་ན་ཡང་ཚགས་པར་སྒོ་འབྱེད་བྱེད་མཁན་དེ་ལ་རྒྱ་གར་གྱི་གཞུང་ཚབ་ཕེབས་བསྡད་ཡོད་རེད། དེ་ནས་ད་ང་ཚོ་གི་ཚེས་གྲངས་སྐད་བཏང་ཡོད་མ་རེད། ཚེས་གྲངས་སྐད་བཏང་ཡོད་མ་རེད་དེ་ཡིན་ན་ཡང་། དེའི་ཉིན་ཀ་དེ་ལ་ཚེས་གྲངས་ཁོ་རང་གིས་མོ་ཊ་བཏང་། འཕེལ་རྒྱས་གླིང་གི་སྐུ་ཞབས་རྒན་པ་དེ་འདྲའི་མོ་ཊ་ནང་ལ་བཅུག་བྱས་ནས་སླེབས་སོང་། ད་དེ་སླེབས་ཏེ་ཡོད་དུས་སྒང་ལ་ཨ་ནི་ངས་གི་བསམ་སོང་། ད་ཁོ་མི་ཁོ་རང་བཅས་ང་ཚོ་ནམ་རྒྱུན་བླ་མའི་མཐོང་ནང་བཞིན་བྱས་ཁོ་རང་དེ་བཞག་པ་མ་གཏོགས་ཅིག་གི་དཔེ་ཡ་ངའི་གི་བསམ་བློ་དང་རྣམ་རྟོག་དེ་འདྲ་ག་གེ་ཅིག་མ་བྱུང་། ག་གེ་ཅིག་མ་བྱུང་ཁོ་རང་། ད་དེ་ནས་ཨ་ནི་ཁོ་རང་སྐད་ཆ་ཟེར་མ་ཤེས་པ་བྱས་ཁོ་ཚོ་གང་ག་ཁྲིད་ནས་ཕྱིན་སོང་། ཕྱིན་སོང་། ཁྲིད་ནས་ཕྱིན་སོང་། ད་དེ་ནས་ཉི་མ་གཉིས་ཉི་མ་གཉིས་ཡིན་ན་གསུམ་ཡིན་ན་ཅིག་ཡིན་དེ་འདྲ་ཅིག་ལ་ཡ་རྒྱ་གར་གཞུང་ཚབ་ཁང་ནས་ང་ཚོ་ལ་ཁ་པར་སླེབས་སོང་། ཨོ་ཁྱེད་རང་ཚོ་ནང་ལོགས་ལ་མི་ལ་སྐྱོན་ཅིག་འདུག་ཟེར་ནས་ད་ག་རང་ཟེར་འདུག་ཁྱེད་རང་ཚོ་ནང་ལ་མི་ལ་སྐྱོན་ཅིག་འདུག་ཟེར་ནས་ཟེར་འདུག་ཨ་ནི་ག་འདྲས་བྱས་པ་ཡིན་ན་ཟེར། ག་འདྲས་བྱས་པ་ཡིན་ན་ཟེར། ཨའོ་ཁྱེད་རང་ཚོ་ནང་ལ་ཏན་ཏན་མི་སྐྱོན་ཅིག་འདུག་ཁྱེད་རང་ཚོ་ནང་ལ་རྡ་རམ་ས་ལ་གི་མི་ཅིག་འདུག་ཟེར། འདི་གསལ་པོ་གསུངས་འདུག་ང་ཚོ་ནང་ལ་དེ་འདྲས་མེད། ག་འདྲས་ཡིན་ན་ཟེར་ནས་ཞུས་པ་ཡིན། དེ་ཞུ་དུས་སྒང་ལ་མ་རེད་མ་རེད། ཁྱེད་རང་ཚོ་བརྟག་དཔྱད་ཡག་པོ་བྱས་མ་གཏོགས་ཅིག་འདུག་ཏན་ཏན་འདུག་ཟེར། ད་ང་དེ་དུས་སྒང་ལ་དོགས་པ་དེ་སུ་ཟ་རེད་ཟེར་ན། ང་ཚོ་དེའི་ཉིན་ཀ་དེ་ལ་ཡ་དབང་ཕྱུག་ཟེར་མཁན་ཅིག་ཡོད། དབང་ཕྱུག་ཟེར་མཁན་དེ་སྔས་མ་ང་ཚོ་ཚོགས་པའི་གི་ལས་ཀ་བྱེད་མཁན་ཅིག་རེད། བལ་ཡུལ་ལ་ཡ་ང་ཚོ་གི་མགྲོན་ཁང་ནང་ལོགས་ལས་ཀ་བྱས་བྱས་བསྡད་མཁན་ཅིག་རེད། ད་ཁོ་རང་ཕྱི་རྒྱལ་འདྲ་བ་ཅིག་ནས་ཡོང་པ་ཡིན་ན་ག་ནས་ཡོང་པ་ཡིན་ན་དེའི་ཉིན་ཀ་དེ་པར་ཆས་ཆེན་པོ་ཅིག་འཁྱེར་ནས་པར་ཞེ་དྲག་བརྒྱབ་སོང་། དེ་རྗེས་པར་བརྒྱབ་པ་ཡིན་ཙང་ད། ཁོ་ར་ཅིག་མེད་འགྲོ་ས། ཁོ་སྤྱིར་བཏང་ང་ཚོ་མགྲོན་ཤོག་དེ་འདྲ་གས་བཏང་རྒྱུ་བྱུང་ཡོད་མ་རེད། ཁོ་རང་ག་རེ་ཕྱི་རྒྱལ་ནས་སླེབས་པ་ཡིན་ན་ག་འདྲ་རེ་ཅིག་ཡིན་ན། དེ་ཉིན་ཀ་སླེབས་པར་ཆས་ཆེན་པོ་ཅིག་གིས་པར་དེ་བརྒྱབ་སོང་། ད་ཁྱད་མཚར་ཁོ་ར་ཅིག་མེད་འགྲོ་བསམ་ནས་ཨ་ནི་ཁོ་རང་ལུང་རྟོགས་ཟེར་མཁན་དེ་གས་ཨ་ནི་ཁང་པ་ལ་བཞུགས་ཡོད་རེད་ས། དེ་ང་ཚོ་མི་ཅིག་བཏང་ནས་ཨ་ནི་ཁྱེད་རང་གི་པར་དེ་ཁ་སང་རྒྱག་གི་འདུག་པར་ཡག་པོ་ཐེབས་ཡོད་ན་མེད་ན། པར་དེ་བཤུས་ཡོད་ན་མེད་ན། བཤུས་ཡོད་ན་ང་ཚོ་ལ་ཅིག་སྤྲད་རོགས་བྱེད་ཟེར་ནས་ཅིག་ལག་ཁ་བཏང་མིན་ན། ཨ་ནི་ཁོ་རང་པར་དེ་ད་ལྟ་བཤུ་རྒྱུ་ཡིན་ཟེར། བཤུས་ནས་ཕར་ཕུལ་གི་ཡིན་ཟེར་གི་འདུག་ས། དེ་ནས་ང་ཚོ་ཨ་ལས་དེ་འདྲའི་བྱས་ནས་བཞག་བྱས་བསྡད་པ་ཡིན། དེ་ནས་རྒྱ་གར་གཞུང་ཚབ་ཁང་ལ་ཨ་ནི་དེ་འདྲའི་གི་དོགས་པ་དེ་ག་རེ་རེད་དོ་ཟེར་བས། ག་རེ་རེད་ཟེར་ན། ཁྱེད་རང་ཚོ་སྒོ་འབྱེད་བྱས་པའི་ཉིན་ཀ་གི་པར་དེ་ཚོ་གང་ག་ལོ། སྒོ་འབྱེད་བྱས་པ་ཉིན་མི་སུ་སླེབས་ཡོད། ག་རེ་བྱས་ཡོད། ལེགས་ཆ་ག་རེ་བཤད་ཡོད། འདི་ཚང་མ་པར་གང་ག་ལོ་དབང་ཕྱུག་ཚེ་རིང་རྩ་ལ་སླེབས་ཤག་ཟེར་གི་འདུག་དབང་ཕྱུག་ཚེ་རིང་ཟེར་དུས་སྒང་ལ་བལ་ཡུལ་གྱི་ད་དོན་གཅོད་དེ་རེད་པ། རྡ་རམ་ས་ལ་དབང་ཕྱུག་ཚེ་རིང་། ཨ་ནི་དོགས་པ་ཆེན་པོ་ཞིག་ཟ་གི་འདུག་ད་དེ་དབང་ཕྱུག་ནི་དེ་འདྲ་ཡིན་གྱི་མ་རེད། ག་འདྲ་ཡིན་ན་བསམ། ཡིན་ན་ད་དེ་ཉིན་ཀ་ང་རང་དོགས་པ་ཆེ་ཤོས་འདྲ་དེ་དབང་ཕྱུག་ལ་བྱུང་། ཁོ་རང་པར་ཆས་ཆེན་པོ་ཅིག་འཁྱེར་ནས་པར་མང་པོ་བརྒྱབ་སོང་། ད་དེ་བྱས་ཡོང་དུས་སྒང་ལ་ཨ་ནི་ཡིན་ན་འདུག་སེ་བྱས་ནས་བསྡད་བསྡད་པ་ཡིན། དེ་འདྲའི་རྗེས་ལ་ཡ་ང་ཚོ་གི་ཕ་གི་སུན་དྷ་ར་ཟེར་ས་དེ་ནས་ཚུར་ང་ཚོ་ཡོད་ས་དེ་བྷ་ཊ་པ་ཏ་ནས་དེ་ཡོད་ས་དེ་བར་དུ་ཆོས་འཛིན་བསྟན་རྒྱལ་ལགས་ཕ་གི་ཚུར་གོམ་པ་རྒྱག་ནས་ཡོང་གི་ཡོད་རེད་ནམ་རྒྱུན། གོམ་པ་རྒྱག་ནས་ཡོང་དུས་ཉི་མ་གཅིག་དེ་ནས་མར་དེ་ཡོང་དུས་སྒང་ལ་འཕེལ་རྒྱས་གླིང་གི་མོ་ཊ་དེ་དབང་ཕྱུག་ཚེ་རིང་དགོང་དག་ནས་མར་དོན་གཅོད་ཁང་ནས་མར་ཐོན་ཡོང་གི་འདུག་ས། དེ་ཐོན་ཡོང་གི་འདུག་ཟེར་དུས་སྒང་ལ་ཨ་ནི་ང་ཚོ་དོགས་པ་ཅིག་ཟ་ནས་འཕེལ་རྒྱས་གླིང་གི་ནང་ལ་དེ་འདྲ་བྱེད་མཁན་ཅིག་ག་འདྲ་ཡིན་ན་བསམ། ཨ་ནི་ང་ཚོ་དེ་ལ་དོ་སྣང་བྱེད་མཁན་ཏོག་ཙམ་ཅིག་བཞག་པ་ཡིན། དེ་བྱེད་དུས་སྒང་ལ་ཨ་ནི་ཏག་ཏག་ཁོ་མཇུག་མཐའ་རེད་དུས་སྒང་ལ་ད་ཉི་མ་ཁ་ཤས་རྗེས་ལ་ང་ཚོ་རག་ཐུབ་པ་རེད། ཚེ་བཀྲ་གིས་འཕེལ་རྒྱས་གླིང་གི་སྐུ་ཞབས་ཚོ་མོ་ཊ་ནང་ལ་བླུགས། ཡ། ཀྲུང་གོ་གཞུང་ཚབ་ཁང་ནང་ལ་ཕྱིན། ག་རེ་བཤད་ཀྱི་ཡོད་ན་དེ་བཤད། བཤད་ནས་སྐུ་ཞབས་ཚོ་གང་ག་ཊེག་སི་ནང་ལ་ཡར་བཏང་། དེ་ནས་ཚུར་ཡོང་སྐོར་ར་བརྒྱབ། དབང་ཕྱུག་ཚེ་རིང་རྩ་ལ་ད་དོན་གཅོད་ཁང་ནང་ལ་འཛུལ་ནས། འོ་ད་ལས་ཀ་དེ་འདྲས་བྱས་བསྡད་འདུག་བ། མགོ་གཉིས་བརྒྱུད་དེ་ཕར་ཚུར་ཁྲིད། འོ་དེ་མགོ་གཉིས་བརྒྱུད་ད། ད་ཁོ་དེ་དང་པོ་རེ་མགོ་བཞི་ཡོད་ཡོད་རེད་བ། ད་དེ་བར་དུ་ལ་དེ་མགོ་གཉིས་ད་ལྟ་མཉམ་དུ་བྱས་བསྡད་ཡོད་རེད་བ་ད། ད་ཁོ་དེ་བྱས་ཏེ་ད་ཁོ་ད་དེ་བྱས་བསྡད་དུས་སྒང་ལ་ཨ་ནི་ང་ཚོ་ཁོ་ཡིན་པ་ད་ཧ་གོ་སོང་བ། དེ་ཡིན་ཙང་ཨ་ནི་ང་ད་ཁོ་རང་ག་རང་གསལ་པོ་ཤེས་ཀྱི་རེད་བ། འཕེལ་རྒྱས་གླིང་ཐོག་ཁ་ལ་རྒན་ཐང་དུ་སྐུ་ཉིད་ཡོད་ས་ལ་ངས་དྲུང་ཡིག་བསྟན་འཛིན་བཏང་བྱས་ནས། དྲུང་ཡིག་བསྟན་འཛིན་ལགས་ཟེར་མཁན་ཅིག་ཡོད། ཁོ་རང་བཏང་བྱས་ནས། ཨ་ནི་ཚེ་བཀྲ་ཁྱེད་རང་ཀྲུང་གོ་གི་མི་ཡིན་ན་ང་ཚོ་བསམ་འཆར་ག་གེ་ཅིག་མེད། ཁྱེད་རང་ཀྲུང་གོ་གི་ལས་ཀ་བྱེད་ཀྱི་ཡོད་ན་ང་ཚོ་བསམ་འཆར་ག་གེ་ཅིག་མེད། ཁྱེད་རང་རྡ་རམ་ས་ལ་གི་ལས་ཀ་བྱེད་ཀྱི་ཡོད་ན་དེ་ལས་ང་ཚོ་བསམ་འཆར་ག་གེ་ཅིག་མེད། རྡ་རམ་ས་ལ་ལས་ཀ་བྱེད་ཀྱི་ཡོད་ན་ཟེར་ལབ་དགོས་ཡ་དེ་ག་རེ་ཟེར་ན། ཁོས་དེའི་སྔས་ལ་2003གི་ལོ་ལ་རྒན་ཐང་སྟོན་དང་ཡེ་ཤེས་རྣམ་དག་གཉིས་ཝ་ར་ཎ་སི་ལ་རྒྱལ་བ་རིན་པོ་ཆེ་གཅིག་ཁྲིད་ནས་གཅིག་ཕྱིན་པ་རེད། ད་དེ་གནས་ཚུལ་མང་པོ་ཡོད་རེད། ད་དེ་གནས་ཚུལ་དེ་ཨ་ལས་ད་ལྟ་གང་ག་མང་དྲགས་འདུག་བྱས་ཙང་དེ། བྱས་ཙང་དེ་ཡིན་དུས་སྒང་ལ་ད་ཁྱེད་རང་གིས་ངས་ཟེར་རྡ་རམ་ས་ལ་གི་ལས་ཀ་བྱེད་ཀྱི་ཡོད་ན་ང་ཚོ་དགག་བྱ་ག་གེ་ཅིག་མེད། འོ། དེ་ཡིན་དུས་སྒང་ལ་ངས་དགག་བྱ་ག་གེ་ཅིག་མེད། ཡིན་ནའི་ཤུགས་ལྡན་ཚོགས་པ་ལ་གནོད་ཡག་གི་ཁྱེད་རང་གི་ཤུགས་ལྡན་ཚོགས་པ་ལ་གནོད་ཡག་གི་ལས་ཀ་བྱས་བྱས་དེ་རིགས་བྱེད་ཀྱི་ཡོད་པ་ཡིན་ན་དེ་ཡག་པོ་མ་རེད་ད། དེ་ཁྱེད་རང་མཚམས་འཇོག་བྱས་ན་དགའ་གི་རེད་ད། ཁོ་རང་ཚ་གི་ཚི་གི་བྱས་ཡར་ལངས་མར་ལངས་འགྲོ་དེ་འགྲོ་བསྡད་ཀྱི་འདུག་ས། ཨ་ནི་རྒན་ཐར་འདོད་ཀྱིས་མ་རེད་མ་རེད་མ་རེད། ད་ཚེ་བཀྲ་བླ་མ་དེ་དཔེ་ཞེ་པོ་དགའ་ཅིག་རེད་ཟེར་ནས་དེ་འདྲའི་རིགས་སྐད་ཆ་བཤད། ད་ང་ཚོ་སྐད་ཆ་དེ་འདྲའི་བར་དུ་བྱུང་བ་རེད། འོ་ད་དེ་ནས་ནི་ངས་ནི་ཁོ་ལ་དོ་སྣང་བྱེད་དགོས་ཡ་ཅིག་བྱུང་། ཁོས་གི་དངོས་གནས་དྲང་གནས་གི་མགོ་བཞི་བཅུག་ནས་བསྡད་ནས་མགོ་བཞི་ཀ་ལོ་ལ་གནོད་སྐྱེལ་ཡ་ཅིག་མ་གཏོགས་ཅིག་གི་ཕན་ཐོགས་ཡ་གི་བྱེད་ཀྱི་ཡོད་མི་འདུག་རྡ་རམ་ས་ལ་ལ་ཞེ་པོ་ཅིག་ཡིན་མདོག་མདོག་བྱས། རྡ་རམ་ས་ལ་གི་དཔེ་ཡ་གི་ཞེ་པོ་ཅིག་ཡིན་མདོག་མདོག་བྱས། རྒྱལ་བ་རིན་པོ་ཆེ་གི་ཡོད་ས་ལ་དཔེ་ཞེ་པོ་ཅིག་ཡིན་མདོག་མདོག་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དང་བདེ་སྲུང་དྲུང་ཆེ་དངོས་གྲུབ་ཚེ་རིང་གཉིས་ངས་ག་རེ་བཤད་པ་དེ་ཉན་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ངས་བོད་ལ་ས་ཆ་ཁག་དྲུག་ནང་ལོགས་ལ་ཡ་གསང་བའི་གི་མི་ཡོད་མཁན་ཚོ་ལ་པེ་ཤག་ངས་སྐྱེལ་གི་ཡོད་རེད། པཎ་ཆེན་རིན་པོ་ཆེ་གི་གསུང་ཡིག་འབྲུ་70000་ཟེར་མཁན་དེ་དང་པོ་བོད་ནས་འཁྱེར་ཡོང་མཁན་དེ་ང་ཡིན། གསང་བ་བྱས་ནས་འཁྱེར་ཡོང་མཁན་དེ་ང་ཡིན། བྱས་འདི་འདྲ་ཡིན་དུས་ཁོ་ཚོས་ངས་ང་ལ་བྱས་རྗེས་ཡོད་རེད། མཐོང་བཞག་མ་བཞག་རང་བཞག་རེད་ཟེར་ནས་ཁོས་ག་དེ་བཤད་དགོས་རེད་བ། བྱས་ཙང་དེ་འདྲ་བཤད་དུས་གང་ལ་ད་ཁོ་རྡ་རམ་ས་ལ་གི་མི་ཡིན་ན་ཡིན། ཨོ་དེ་ག་ནང་བཞིན་གྱི་ཀྲུང་གོ་གི་མི་ཡིན་ན་ཡིན། དེ་ག་ནང་བཞིན་གྱི་ཤུགས་ལྡན་ཚོགས་པའི་མི་ཡིན་ན་ཡིན། ཨོ་ཆུ་བཞི་སྒང་དྲུག་གི་མི་ཡིན་ན་ཡིན། ད་གང་ལྟར་ཁོས་གི་དོན་དག་རྡོག་རྡོག་དེ་མིང་དེ་བཞི་འཁྱེར་ནས་དེ་བཞི་དེ་ལ་གནོད་རྐྱང་རྐྱང་བསྐྱལ། ད་རྡ་རམ་ས་ལ་གི་ནས་དེ་ལ་ཡ་ད་གནོད་སྐྱེལ་སྐྱེལ་ལུགས་སྐྱེལ་སྟངས་མང་པོ་ཡོད་ས་རེད། ད་དེ་ངས་ད་ལྟ་ཆ་ཚང་དེ་ཞུ་དགོས་གལ་གལ་མི་འདུག་བྱས་ཙང་ཀྲུང་གོ་གི་མིང་འཁྱེར་ནས་ཁོས་ག་རེ་ཟེར་གི་ཡོད་རེད་ཟེར་ན། ང་ལ་ཀྲུང་གོ་གི་ལས་འགན་གཉིས་སྤྲད་ཡོད། ང་ཀྲུང་གོ་ཅང་ཙེ་མིན་སྤུན་ཀྱག་དང་ང་འབྲེལ་བ་ཡོད། ལས་འགན་དང་པོ་དེ་ག་རེ་རེད་ཟེར་ན། སྐུ་སྒེར་ཡིག་ཚང་ནང་ལ་རྒྱལ་བ་རིན་པོ་ཆེ་གི་བླ་མ་གསར་པ་སུ་བཟོ་གི་འདུག་དེ་ག་ནས་བཟོ་གི་འདུག་བླ་མ་གསར་པ་ག་བ་ལ་བཏང་གི་འདུག་བོད་ལ་ཡིན་ན་ག་བ་ག་བ་ལ་བཏང་གི་འདུག་ད་བླ་མ་ག་འདྲ་བྱེད་ཀྱི་འདུག་ལྟ་ཡ། སྐུ་སྒེར་ཡིག་ཚང་ནང་ལ་ལྟ་ཡ་དེ་དང་། བདེ་སྲུང་ལས་ཁུངས་ནས་བོད་ནང་ལ་མི་གསང་ཉུལ་ག་འདྲ་ག་འདྲ་བཏང་གི་འདུག་དེ་ལྟ་ཡའི་ལས་འགན་གཉིས་དེ་ང་ལ་སྤྲད་ཡོད། ད་ཁོས་ང་ལ་དེ་བཤད་པ་རེད། ཨོ། ད་རྡ་རམ་ས་ལ་གི་ཁོ་ག་རེ་བྱེད་ཀྱི་ཟེར་དུས་གང་ལ་ཕ་གི་ས་ཆ་ཁག་དྲུག་ལ་པེ་ཤག་སྐྱེལ་ཡས་དེ་དང་། ཨ་ནི་དེ་ག་ནང་བཞིན་གྱི་ཡིག་འབྲུ་70000་དེ་འཁྱེར་ཡོང་བའི་གི་བྱས་རྗེས་ཡོད། ད་ཁོ་དེ་བཤད་དགོས་རེད་བ། དེ་ཡིན་དུས་གང་ལ་ཨ་ནི་བལ་ཡུལ་ས་ཆ་ལ་བསྡད་ནས་ད་མི་མགོ་སྐོར་རྐྱང་རྐྱང་བཏང་བྱས་ནས་ཨོ་ད་འདུག་བྱས་ནས་བསྡད་པ་རེད། བྱས་ཙང་དེ་ཡིན་དུས། དེ་ནས་ངས་ཚགས་པར་ལས་ཁུངས་བཙུགས་ཡས་ཀྱི་གནས་ཚུལ་དེ་ནས་གསུངས་པ་ཅིག་ངས་ཁོ་ལ་ཞིབ་འཇུག་བྱེད་དགོས་ཡས་ཀྱི་གནས་ཚུལ་ཅིག་ཆགས་སོང་། བྱས་ཙང་དེ་དུས་སྒང་ལ་ཞིབ་འཇུག་བྱས་པ་ཡིན། ཞིབ་འཇུག་བྱས་པའི་གྲུབ་དོན་ལ་ད་ག་རེ་འདུག་ཟེར་དུས་སྒང་ལ་ཁོའི་གནས་ཚུལ་དེ་ད་སྡུག་རུས་ངན་ཚིག་ཅིག་མ་གཏོགས་རྩ་ནས་ཐོན་ཡ་མི་འདུག་འདུག་བྱས་ཙང་ཡིན་ན་ད་དེ་རིང་ད་ལྟ་ཁྱེད་རང་ཚོ་གི་དམངས་ཁྲོད་ཁ་བརྡ་གི་གཞོན་ནུ་ཚོ་རེད། ལོ་ཆུང་བ་ཚོ་ཟེར་ན་མི་འདུག་ཁྱེད་རང་ཚོ་གིས་ག་རེ་བྲིས་པ་རེད་ཟེར་ན། ཤུགས་ལྡན་ཚོགས་པ་དེ་གཙང་མ་བཟོ་དགོས་ཀྱི་རེད་ཟེར། དེ་ཁྱེད་རང་འབྲེལ་ཡོད་ཡིན་པའི་ཆ་ནས་སྐད་ཆ་བཤད་དགོས་རེད་ཟེར་ལབ་པ་ཡིན་ཙང་། ད་ངས་དེ་འབྲེལ་ཡོད་ཆ་ནས་སྐད་ཆ་བཤད་དགོས་རེད་བ། བྱས་དེ་རེད། ད་དེ་ལས་འཕྲོས་ནས་མང་པོ་ཅིག་བཤད་བསྡད་པ་ཡིན་ན་ནི་ཁོ་མང་པོ་ཡོད་ཡོད་ཀྱི་རེད། དེ་གང་ག་རྫོགས་ཡ་མེད་པ་ཅིག་བཤད་བསྡད་པ་ཡིན་ན་ཡང་ཁོ་གནད་ལ་མ་འཁེལ་བ་ཅིག་དང་དོན་དག་ཏག་ཏག་མ་བབས་པ་ཅིག་ཆགས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་གང་ལ་ཁྱེད་རང་ཚོ་ད་གིན་སྐད་ཆ་དྲིས་པ་ནང་བཞིན་རེད། ག་རེ་ཟེར་དགོས་རེད་ཟེར་ན། ཁོས་གི་ཁོ་ཤུགས་ལྡན་ཚོགས་པའི་ཚོགས་གཙོ་ཡིན་ཟེར་ནས་ལབ། ཚོགས་གཙོ་དེ་ག་བ་གི་ཚོགས་གཙོ་ཡིན་མིན་དང་། ཚོགས་གཙོ་ག་འདྲས་སེ་བསྐོས་ཡོད་མེད་དང་། དེ་ཚོ་སྐད་ཆ་ཅི་ཡང་མ་བཤད་པ་བྱས། བྱས་དེ་ཡིན་དུས་གང་ལ་ད་ཚོགས་གཙོ་དེ་ག་བ་ཡིན་མིན་སྐད་ཆ་བཤད་འོང་དུས་གང་ལ། ཚོགས་གཙོ་ག་བ་རེད། ཡོད་མ་རེད། སུ་གང་གི་ཚོགས་གཙོ་ཡོད་མ་རེད། ལྡི་ལི་ཤུགས་ལྡན་ཚོགས་པ། ལྡི་ལི་ཤུགས་ལྡན་ཚོགས་པའི་ནང་ལ་གོམ་པ་རྒྱབ་ས་ཡོད་མ་རེད། ད་སྦེ་ལ་ཀུ་པེ་ལ་ནི་དེ་དུས་སྒང་ལ་ཚོགས་གཙོ་ཚོགས་གཞོན་སྐད་ཆ་གང་ཡང་ཡོད་མ་རེད། ད་གཉེར་པ་འདྲ་ཅིག་དེ་བ་ལས་བྱེད་ར་ཅིག་ཡིན་ན་མ་གཏོགས། ད་ལས་བྱེད་ཡིན་ད། ད་ཁོ་ལས་བྱེད་ཡིན། ད་ཁོ་རང་ཁོ་ཚོགས་གཙོ་ཡིན་ཟེར་ན་ལབ་ཆོག་གི་རེད་པ། ད་ལབ་གི་ཡོད་ཀྱི་རེད་མ་གཏོགས་ཅིག་གི་གང་ཡང་མི་འདུག་བྱས་ཙང་དེ་འདྲའི་ད་དེ་འདྲའི་ག་གེ་ཅིག་མེད་པ་ལ་ཡང་ཨ་ནི་ཁོས་གི་ང་ཚོགས་གཙོ་ཡིན་ཟེར་ལབ་རེད་པ། ང་ཚོགས་གཙོ་ཡིན་པ་ཙམ་དུ་མ་ཟད་པའི་ཨ་ནི་ང་ཚོ་གི་མི་ལྔ་བསད། དང་པོ་མི་བཞི་བསད་ཡག་གི་འཆར་གཞི་ཡོད། དེའི་མཇུག་ལ་མི་ལྔ་བསད་ཡག་གི་འཆར་གཞི་ཡོད་རེད། དེ་ག་ལ་ཨ་ནི་ང་ཡོད་ཟེར་ནས་ད་ཁོ་འདི་ལབ་རེད་པ། ད་ཁོ་ཚོགས་གཙོ་ཡིན། མི་ལྔ་བསད་ཡག་དང་མི་བཞི་བསད་ཡག་གི་འཆར་གཞི་སྔོན་འདིང་གཉིས་བཟོས་པ་ད་དེ་ཚོ་གང་ག་ཧ་གོ་གི་ཡོད་ན། ད་99་ནས་ད་ད་ལོ་2015་ཟེར་དུས་སྒང་ལ་ལོ་16་གི་རིང་ལ་ད་ཁོས་གསང་བ་བྱས་ནས་བསྡད་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད། དེ་འདྲའི་སྐད་ཆ་ཚབས་ཆེན་པོ་དེ། ག་རེ་ཟེར། འཛམ་བུ་གླིང་གི་ནང་ལ་ཡིན་ན་ཡང་རེད། ས་ཆ་ག་བ་ལ་ཅིག་ལ་ཡིན་ན་རེད། མི་ཐེབས་ཆག་ཅིག་ལམ་ཁ་སྒང་ལ་ཉལ་བསྡད་མཁན་ཅིག་བསད་ཡག་གི་འཆར་གཞི་བཏིང་པ་ཡིན་ན་ཁྲིམས་འགལ་དང་ནག་ཉེས་དང་ཡིན་པ་རེད་པ། ད་སྐད་གྲགས་ཡོད་པའི་མི་ལྔ་བསད་ཡག་གི་དེ་འདྲའི་གི་འཆར་གཞི་ཡོད་ན་ལོ་16་རིང་ལ་ཁོས་སྦས་བསྡད་ཡ་དེ། འོ། ད་སྐྱོན་དེ་སུ་རེད། འོ་བྱས་ཙང་འདི་འདྲ་ཡིན་དུས་སྒང་ལ། དེ་གང་ག་མི་མང་གནས་ཚུལ་གསལ་པོ་བྱས་ནས་ཤེས་དགོས་འདུག་ཁོས་མ་ཉེས་ཁ་གཡོག་བྱེད་འདོད་ཡིན་པ་དེ་མ་གཏོགས་ཅིག་གི་བྱེད་སྟངས་མ་ཤེས་པ་བྱས་ནས་བྱེད་འདོད་བྱེད་ཀྱི་ཡོད་པ་དེ་ཡིན་གཅིག་མིན་གཅིག་གི་མཁྱེན་དགོས་ཡ་ཅིག་རེད་ཤག་དེ་འདྲའི་གི་མི་ལྔ་བསད་ཡ་གི་འཆར་གཞི་ཡོད་རེད་ཟེར་དེ་ཚོ་གང་ག་ལ་དངོས་གནས་དྲང་གནས་ཀྱི་ཧང་སང་ཡ་གི་ད་དཔེ་སྐད་ཆ་རེད་པ། ད་དེ་འཆར་གཞི་ཡོད་པ་བྱས་ཡོད་པ་ནང་ནས་ང་དེ་ནང་ལ་ཡོད། རེད་པ། རེད་རེད་རེད། ང་ཡོད་པ་ཙམ་དུ་ང་ཡོད་ཙམ་མ་ཟད་ད་ཁོས་གི་ད། ད་ད་ལྟ་བར་དུ་ཟེར་དུས་སྒང་ལ་ལོ་16་བས་འདུག་བ། ལོ་16་བས་འདུག་ད་དེ་འདྲས་ཀྱི་དེ་བཤད་གི་ཡོད་ན་ད་ཁོ་ད་རེས་ག་རེ་བྱས་ནས་འུ་ཐུག་ནས་ཁོས་བཤད་གི་ཡོད་རེད། རེད་བ། ད་ད་རེས་ཁོའི་གནས་ཚུལ་གཅིག་གི་ཁྱད་མཚར་གཅིག་གི་ཁོ་རང་གི་ཆབ་སྲིད་གཞན་པ་གཅིག་གི་ཐོག་ནས་བཤད་གི་ཡོད་རེད་མ་གཏོགས་གཅིག་གི་ལོ་16་རིང་ག་ལ་མ་བཤད་པ་དེ་དེ་འདྲས་ཀྱི་ཆབ་སྲིད་ཡོད་ན་ད་དེ་ལོ་16་ནང་ལོགས་ལ་བསད་མི་ཐལ་ལ་ཆགས་རོ་ས་འོག་ལ་འགྲོ་ད་གང་ག་ཆགས་ཚར་བ་སྐད་ཆ་ཅིག་རེད་བ། ད་ལོ་16་ཟེར་དུས་སྒང་ལ་རེད་བ། ལགས་རེད་ལགས། བྱས་ཙང་ད་ལོ་16་བར་དུ་སྒུག་ནས་ད་དེ་རིང་ཨ་ནི་ཐོན་ཡོང་། ཐོན་ཡོང་སྟངས་དེ་ཡང་དེ་ནི། ང་ཡོད་ཟེར་དེ་མ། ངོ་ཐོན་ཡོང་སྟངས་དེ་ཡང་དེ་ནི་འཛམ་བུ་གླིང་གི་དངོས་གནས་དྲང་གནས་ཀྱི་དྲིལ་བསྒྲགས་བྱེད་ས་ཀྱི་སྡིངས་ཆ་ཚད་ལྡན་དེ་ཚོ་ཕར་བཞག་ནས་ཨ་ནི་ཡུ་རོབ་ག་རེ་ཟེར་དེ་ཨ་རི་གི་ག་རེ་ཟེར་གོ། དོན་དམ་པའི་དམངས་གཙོའི་ཁ་བརྡ། འོ་ཡ་དོན་དམ་པའི་དམངས་ཁྲོད་ཁ་བརྡ་ཟེར་མཁན་གྱི་ད་ཁུངས་མེད་ལུང་མེད་ཅིག་གི་ནང་ལོགས་ལ་ང་ཚོ་ཁ་གཏད་བཅག་མཁན་གྱི་མི་ཁ་ཤས་ཅིག་རྒྱབ་སྐྱོར་བཙལ་ནས་མི་ལྔ་གི་མིང་བཏོན་ནས་དེ་རྒྱབ་སྐྱོར་བཙལ་ནས་ད་ས་ཆ་དེའི་ནང་ལོགས་དེ་ནས་སྐད་ཆ་གནད་འགག་ཆེན་པོ་དེ་འདྲས་ཅིག་བཤད་ཡོང་དགོས་རེད་བ། དེ་འདྲས་ཀྱི་སྐད་ཆ་གནད་འགག་ཆེན་པོ་ཅིག་བཤད་ཡོད་ན། BBC་དང་CNN་ལ་སོགས་པའི་དངོས་གནས་དྲང་གནས་ཀྱི་ཚད་ལྡན་གྱི་ད་དེ་ཚོ་ནང་ལ་བཤད་ཡས་རེད་མ་གཏོགས་ཅིག་གི་ཁུངས་མེད་ལུང་མེད་སྐད་ཆ་དེ་འདྲའི་ནང་ལ་ག་རེ་བྱས་ནས་བཤད་དགོས་རེད། རེད་བ། ཧ་ཅང་གི་དངོས་གནས་དྲང་གནས་ཀྱི་ཚད་ལས་བརྒལ་བ་ཅིག་གི་ད་ང་ཚོ་ལ་དཔེ་མ་ཉེས་ཁ་གཡོག་བཟོ་རོགས་ད་དེ་ཞེ་པོ་ཅིག་རེད། དེ་འདྲས་ཅིག་བཤད་ཡས་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ད་ཚད་ལྡན་གྱི་ད་ཁོ། ཨོ་ད་ག་རེ་ཡིན་ན་གསལ་བསྒྲགས་བྱེད་ས་གི་སྡིངས་ཆ་མང་པོ་ཡོད་རེད། དེ་འདྲའི་ནང་ལ་མ་བཤད་པ་བྱས། ད་དེ་དམངས་ཁྲོད་ག་རེ་ཟ། དོན་དམ་པའི་དམངས་ཁྲོད་ཁ་བརྡ་ཟེར་མཁན་དེ་འདྲ་ཅིག་ཨོ་ཡ། ཨོ་ད་དེ་འདྲའི་གི་ས་ཆ་ཅིག་གི་ནང་ལོགས་ནས་བཤད་ཡོང་དུས་སྒང་ལ། ཁོ་དོན་དམ་པའི་གི་ཁོ་རིན་ཐང་མེད་པ་དེ་བསྟན་གི་ཡོད་རེད། གལ་སྲིད་ཀྱི་ད་ཁོ་དེ་འདྲའི་གི་དཔེ་ཅིག་ག་རེ་ཟེར་དགོས་རེད། ཁོ་གསང་བ་དང་དེ་འདྲའི་ཤེས་ཀྱི་ཡོད་པ་ཡིན་ན། ད་ཁོ་རང་གཅིག་པོ་རེད་པས། ཁོ་རང་གཅིག་པོ་མེད། ང་ཚོ་ཚོགས་འདུ་ཚོགས་ཡོད་ཟེར་གོ་རེད་པ། ཚོགས་འདུ་ཚོགས་དུས་སྒང་ལ་ཚོགས་འདུ་མི་སུ་སུ་ཡོད་དེ་ག་ཚོད་ཅིག་བཤད་ན་འགྲིག་གི་མ་རེད་པ། ལྡི་ལི་དབུས་ལྷ་མི་སྲུང་སྐྱོབ་ཚོགས་པའི་གི་ཚོགས་གཙོ་འཇམ་དཔལ་ཡེ་ཤེས་ཡོད་པས། ཚོགས་གཞོན་ཡོད་པས། ཚོགས་གཙོ་དཀོན་མཆོག་རྒྱལ་མཚན་ཡོད་པས། དྲུང་ཆེ་རྒན་འཆི་མེད་ཚེ་རིང་ཡོད་པས། དེ་མིན་པ་འོ་ན་སྐུ་སྲུང་ལས་བྱེད་ད་སུ་སུ་ཡོད་མིང་བཏགས་པ་རེད་པ་ད། ཨོ་ད་ད་རེད། རེད་པ། ད་འདི་ཡོད་འདི་ཡོད། འཆར་གཞི་ལྡན་པའི་སྐབས་ལ། རེད་རེད། འཆར་གཞི་མིང་ལྔ་ཟེར་དུས་ཁོ་ཅིག་ཨོ་ཡ། བར་སྒྲིག་ཅིག་ཡོད་རེད། ཨོ། མིང་ཅིག་ཁོ་ཡོད་ཟེར་གི་འདུག་དེ་འདུག་མིང་དེ་འདི་འདི་འདི་ཡོད་ཟེར་ནས་མིང་བཏགས་པ་རེད་པ། ད་ཡོད་ཟེར་ན་ཨ་ནི་མི་ཡོད་པ་ནང་བཞིན་གྱི་ད་ཁོ་དེ་བ་ཙ་ལ་ང་ཚོ་ཁྲིམས་ཁང་གི་བཤད་རེད་པ། རེད་རེད། བྱས་ཙང་དེ་རེད། དེ་ག་ཚོད་ཡོད་ཟེར་ན་ད་དེ་མི་མང་མགོ་སྐོར་བཏང་ཡ་རེད་ཟེར། ངས་ད་གིན་ཞུས་པ་ནང་བཞིན་མི་མང་2%ཀྱིས་མ་གཏོགས་ཅིག་གིས་ཁོ་ངོ་ཤེས་མཁན་མེད་རེད། ཨ་ནི་མང་པོ་ཅིག་གིས་ད་98%དེ་གའི་གང་ག་ལོག་གིས་ཨོ་ད་དེ་ཕལ་ཆེར་མེད་འགྲོ་བསམ་ཡ་ཅིག་བཟོས་ཡོང་དུས་སྒང་ལ་ཨ་ནི་ང་ཚོས་ཟེར་ཤེས་ཀྱི་མ་བྱེད་རང་བྱེད་ཀྱི་དེ་ཚོ་ལོ་ཆུང་བ་ཚོ་གིས་དོ་སྣང་བྱེད་དགོས་ཡ་ཅིག་ཆགས་པ་རེད་ལ། ང་ཚོ་ཡིས་ད་དེ་གནས་ཚུལ་འབྲེལ་ཡོད་ཆ་ནས་བཤད་དགོས་ཡ་ཅིག་ཆགས་པ་རེད། བྱས་ཙང་དངོས་གནས་ཚུལ་གཅིག་དེ་འདྲ་ཅིག་རེད། གལ་སྲིད་ཀྱི་ད་དེ་ག་ནང་བཞིན་གྱི་ང་ཚོ་རྒྱ་ནག་གཞུང་དང་འབྲེལ་བ་ཡོད་པ་དང་མི་བསད་མཁན་གྱི་དེ་འདྲའི་གི་འཆར་གཞི་ཡོད་པ་ཡིན་ན་རྒྱ་གར་གསང་བའི་ལས་ཁུངས་ཀྱིས་ག་རེ་བྱས་ནས་ཧ་གོ་བ་མ་རེད། ང་ཚོ་རྒྱ་གར་གཞུང་གི་དེ་ནས་པའི་ལས་ཁུངས་ཡོངས་རྫོགས་ཡོད་ས་གི་རྒྱལ་ས་ལྡི་ལི་ནང་ལོགས་ལ་ཚོགས་པ་བཙུགས་ནས་ཁ་བྱང་བཙུགས་ནས་བོར་ཌི་བཀལ་ནས་བསྡད་ཡོད་རེད་མ་གཞི་ཅིག་ཁུག་ཁུག་ཀྱོག་ཀྱོག་དེ་ལ་དེ་ས་ཆ་ཁུག་ཀྱོག་ནང་ལོགས་ལ་ས་སྟོང་འོག་ལ་བསྡད་ཡོད་མ་རེད་པ། ལགས་རེད་ལགས། བྱས་ཙང་རེད་པ། རེད་ལགས། དེ་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་ཡོད་རེད། རྒྱ་གར་གྱི་ལས་ཁུངས་ཡོངས་སུ་རྫོགས་པ་ཡོད་ས་དེ་ནང་རེད། འོ་རྒྱ་གར་གྱི་སྒྲིག་འཛུགས་མཐོ་ཤོས་ཡོད་ས་གི་ས་ཆ་དེ་ནང་ལ་བསྡད་ཡོད་རེད། ཁོ་དེ་ག་ལ་ག་རེ་ལབ་འདུག་ཟེར་ན་རྒྱ་གར་གསང་བའི་ལས་ཁུངས་ལབ་འདུག་བ། ལོ་ཨོ་ཡ། 16་ནང་ལོགས་ལ། ཨ་ནི་རྡ་རམ་ས་ལ་གི་ཨོ་ཡ། བདེ་སྲུང་ལས་ཁུངས་ལ་ལབ་འདུག་བྱས་ཙང་། ལོ་16་དེ་ཁོ་སྦས་འདུག་ད་ད་ལྟ་གཞི་ནས་ཅི། བྱས་ཙང་ད་ལབ་དགོས་ས་གང་ག་ལ་མ་ལབ་པ་བྱས། མ་ལབ་བྱས། མོ་ཟ་ལ་དེ། དོན་དམ་པའི་དམངས་ཁྲོད་ཁ་ཚ་ལབ་ཡོང་དུས་གང་ལ་ད་དེ་རྟགས་ག་རེ་བསྟན་གི་འདུག་ང་ཚོ་གི་རེད་བ། རེད་དེ། བྱས་ཙང་གནས་ཚུལ་དེ། བྱས་ཙང་ངས་བསམ་པ་ལྟ་བུ་དེ་འདྲའི་གནས་ཚུལ་དེ་འདྲ་རེད་ཟེར་གི་འདུག་བྱས་ཙང་རྒྱལ་བ་རིན་པོ་ཆེ་བསད་ཡ་རེད་ཟེར་ངས་ཟམ་གདོང་རིན་པོ་ཆེ་བསད་ཡ་རེད་ཟེར་ངས། རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཞེ་པོ་ཡོད་ལབ་གི་ན་ད་ནང་མ་ད་གསང་བ་བྱེད་དེ་ག་ཅན་བྱེད་དགོས། ཨོ་ཡ་དེ་རེད། ཨོ་དེ་རེད། ད་རྒྱལ་བ་རིན་པོ་ཆེ་ལ་དད་པ་ཞེ་པོ་ཡོད་སྐུ་བསད་ས་རེད་ཟེར་ནས་ངུ་ག་བྱེད་གི་འདུག་བ། རེད་བ། ད་ལོ་16་ག་རེ་བྱས་ནས་བསྡད་དགོས། ད་དེ་ཚོ་གང་ག་ང་ཚོས་དཔེ་དགོངས་པ་བཞེས་དགོས་ཡ་དེ་རེད་བསམ་གི་འདུག་དེ་ཡིན། བྱས་ཙང་ད་དེ་འདྲ་བྱེད་དུས་གང་ལ་ད་ཁྱེད་རང་ཚོ་གི་ཐུགས་རེ་ནང་བཞིན་གི་ད་ང་རེ་གང་ཤེས་ཅི་ཤེས་ལྷག་བསམ་རྣམ་དག་གི་ཡིན། ང་རང་ཚོ་གི་ནང་ཁུངས་ཀྱི་མི་ཚོ་གི་དགོངས་པ་བཞེས་ལ་ཕན་གི་ཡོད་ན་ཡང་ནང་ཁུངས་ཀྱི་མི་ཚོ་ལ་གསལ་བཤད་ཡིན། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་གི་གཟུར་གནས་ཀྱི་དངོས་གནས་དྲང་གནས་ཀྱི་ཕ་གི་ཅིག་བློ་གཟུ་བོར་གནས་པའི་དེ་ནས་ཅིག་ཞུ་མཁན་དེ་འདྲའི་གི་ཐོག་ནས་དེའི་ཐོག་ལ་ཡ། ང་ཚོ་རྒྱབ་སྐྱོར་གནང་རོགས་ཞུ་གི་མེད། བློ་གཟུ་བོར་གནས་པ་ཚོ་གི་གསན་པ་ཡིན་ན་ཡང་དེའི་ཐོག་ལ་གསལ་བཤད་ཆགས་ཀྱི་ཡོད་ན་གསལ་བཤད་ཆགས་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད། གལ་སྲིད་ཀྱི་དེ་ནས་གསལ་བཤད་རེ་བ་བས་ཆགས་མ་ཐུབ་པ་བྱས་ད་ལྟ་ཡང་དེ་ནས་ཁྱེད་རང་ཚོ་གི་དཔེ་དེ་ཀྱོག་ཀྱོག་རེད་མ་བིན་རེད་བསམ་པ་རེ་བ་བྱས་དེ་འདྲའི་དྲན་གྱི་ཡོད་པ་ཡིན་ན་ནི་ང་ནི་ད་ང་རང་ཚོ་ཅིག་ཕ་གི་བཤད་མཁན་དང་ཚང་མ་གདོང་དང་གདོང་ཐུག་ནས་གདོང་བཤེར་ར་སྤྲོད་བྱས་ནས་ཨ་ནི་མི་མང་གི་མདུན་ལ་བཤད་ན་མ་གཏོགས་ཅིག་གཞན་པ་ནི་ཐབས་ཤེས་ག་གེ་ཅིག་ཡོད་མ་རེད། ང་ཚོ་མནའ་སྐྱེལ་བ་ནི་ལ་དག་གི་མ་རེད། དུས་ད་ལྟ་བར་དུ་ད་ང་ཚོ་གི་ག་ཚད་བར་དུ་ཞུ་བ་འཐེན་ག་ཚད་བར་དུ་ད་དཔེ་ཅིག་ ལག་ཉར་མཛོ་བཟང་འདྲ་བོ་དེ་བྱེད་ཡ་མེད་ན་མ་གཏོགས་བྱེད་པ་རེད་དེ་ག་ཞུ་ས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཐབས་ཤེས་ག་གེ་མི་འདུག་ཡིན་ན་ད་དེ་རིང་ཁྱེད་རང་ཚོ་དམངས་ཁྲོད་ཁ་བརྡ་གི་ང་ཚོའི་ད་ཡུ་རོབ་ཀྱི་དམངས་ཁྲོད་ཁ་བརྡ་གི་ལོ་ཆུང་བ་ཚོ་གི་ཡིན་ན་དེའི་ཐོག་ལ་དོ་སྣང་བྱས་ནས་ནི་ཁྱེད་རང་ཅིག་བཤད་དགོས་འདུག་དེ་གསུངས་པ་ཡིན་ཙང་ནི་ངས་དེ་རིང་དེ་བཤད་ག་ཡོང་། བྱས་ཙང་དེའི་ཐོག་ལ་ད་ང་རེ་གང་ཤེས་ཅི་ཤེས་ཅིག་བཤད་པ་ཡིན། བྱས་ཙང་དེ་ཡིན་དུས་གང་ལ་ནི་གསན་མཁན་ཚོ་ཚང་མ་ལ་ནི་རེད་པ། ག་རེ་ཡིན་ན་ད་དེའི་ཐོག་ལ་གསན་འཇོག་མ་ནོར་བ་ཅིག་གི་ཐོག་ནས་ནི་དེ་གནང་རོགས་གནང་། ངས་ཀྱི་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་། དཔེ་དེ་ངས་ཀྱི་དེ་ཐོག་ལ་བདེན་པ་ཡིན་ཟེར་ནས་ངས་ཨུ་ཚུགས་རྒྱག་དེ་འདྲ་རྩ་བ་ནས་མེད། སོ་སོ་སོ་གི་དགོངས་པ་བཞེས་རོགས་གནང་། སོ་སོ་སོ་གི་ཐག་གཅོད་བྱས་རེད་མ་གཏོགས་ག་གེ་ཡོད་མ་རེད། ད་ང་རེ་བཤད་ཡ་དེ་ནི་ཁོ་རང་ག་རེ་ཟེར་བ་རེད། ད་ལྷག་བསམ་རྣམ་དག་གི་ཐོག་ནས་དེ་ཞུ་གི་ཡོད། བྱས་ཙང་སོ་སོ་འབྲེལ་ཡོད་ཀྱི་ཆ་ནས་ཞུ་གི་ཡོད། ཨ་ནི་དེ་ཡིན་དུས་གང་ལ་ཨ་ནི་ལྷན་རྒྱས་ཚོ་གི་གསན་མཁན་ཚོ་གི་གང་ག་གི་གསན་བཞིན་པ་ཅིག་གནང་རོགས་གནང་། ཨ་ནི་མཐའ་དོན་དེ་ལ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན།